སླར་ཡང་ད་ལྟ་ཐད་གཏོང་ལ་ཕེབས་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་དེ་རིང་ས་ག་ཟླ་བའི་ཚེས་པ་15་ད་དུས་ཚེས་ཁྱད་པར་ཅན་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ནས་ཞུས་པ་ནང་བཞིན་རེད། དུས་ཚེས་ཁྱད་པར་ཅན་ཡོང་སྟངས་དེ་ག་རེ་ཞུས་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་རྣམ་འདྲེན་ཤཱཀྱ་སེང་གེ་ཁོང་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཟླ་བ་རེད་བ། ད་ལྷུམས་སུ་ཞུགས་པ་ཨ་མ་གི་ད་མ་ཡི་མངལ་དུ་ལྷུམས་སུ་ཞུགས་པའམ། ལྷུམས་སུ་ཞུགས་པ་ཞུས་པ་ཡིན་ན་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ད་ཨ་མ་ཁོག་པ་ནང་ལ་ཆགས་པ་རེད་བ། འདི་འདྲའི་གསུང་མཁན་ཡོད་རེད། དེ་ནས་སྐུ་འཁྲུངས་པའི་དུས་ཚེས། འོ་འདི་བྱས། དེ་ནས་སངས་རྒྱས་པའི་ཟླ་བ་དང་། ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་པའི་ཟླ་བ། འོ་འདི་བཞི་འཛོམས་པའི་ད་ཟླ་བ་ཁྱད་པར་ཅན་ཡིན་ཙང་ད་ང་ཚོ་ས་ག་ཟླ་བ་འདི་ཁྱད་པར་ཅན་ཡིན་གསུང་གི་ཡོད་རེད། དེ་རིང་གི་ཉིན་མོ་འདི་གཙོ་བོ་འདི་ད་ང་རང་དུས་ཆེན་གསུམ་འཛོམས་རེད་བ། དུས་ཆེན་གསུམ་འཛོམས་ཀྱི་ནང་ནས་ཨ་ནི་ས་ག་ཟླ་བའི་ཚེས་པ་15་ཉིན་དེ་སངས་རྒྱས་པ་དང་། ཨ་ནི་ད་ཞེ་ས་མ་ཞུས་ན་ད་དགོངས་པ་རྫོགས་པ་གཉིས་པོ་དེ་ཨ་ནི་ད་གཅིག་མཚུངས་ཆགས་བསྡད་ཡོད་རེད། ད་ང་རང་ཚོ་སྐུ་འཁྲུངས་པ་རེད། འཁྲུངས་སྐར་དུས་ཆེན་ཡིན་མིན་དང་། འོ་དེ་འདྲའི་ཅིག་གི་ཐོག་ལ་ཏོག་ཏོག་ཙམ་གསུང་སྟངས་མ་འདྲ་བ་ཡོང་གི་ཡོད་རེད། རེད་བ། ཕྱག་དཔེ་རང་ད་སངས་རྒྱས་ད་ལྟ་ཕྱག་དཔེ་དེ་འདྲའི་ནང་ལོགས་ལ་ཨ་ནི་ཚེས་པ་15་གི་ཉིན་མོ་དེ་ད་ཅིག་སྐུ་འཁྲུངས་པ་རེད་ཟེར་ནས་གསལ་ཁ་དམིགས་བསལ་ཡོད་མ་རེད། རེད་བ། ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་ཚེས་པ་15་གི་ཉིན་མོ་དེ་སངས་རྒྱས་བཅོམ་ལྡན་འདས་ཨ་མ་ཡི་ཁོག་པ་ནང་ལ་ཆགས་པའི་གི་ད་ཉིན་མོ་དེ་ཡིན་གསུང་གི་ཡོད་རེད། འདི་ཡིན་པའི་ཁུངས་དེ་ཡང་ཨ་ནི་ཐུབ་པའི་བསྟོད་པ་ཐུབ་རྣམས་སྤང་མདོ་ཕལ་ཆེར་རྒྱལ་དབང་སྐུ་ཕྲེང་གཅིག་རེད། རེད་བ། ས་ག་ཟླ་བའི་ཡར་ཚེས་12་མཚན་གསུངས་ར། ས་ག་ཟླ་བ་ཡར་ཚེས་15་ཟེར་ནས་ད་ཚེས་པ་1་ནས་15་བར་དུ་ནི་ང་ཚོ་སྤྱི་ཡོངས་ཀྱི་འཇིག་རྟེན་གྱི་འགྲོ་སྟངས་དེ་ལ་ཡར་ངོའི་ཟླ་བ་གསུང་གི་ཡོད་རེད། ས་ག་ཟླ་བའི་ཡར་ཚེས་12་མཚན། སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་ལ་གནས་དུས། གླང་ཆེན་ཐད་དཀར་མཆེ་བ་དྲུག་ལྡན་གྱི། བསྣམས་པའི་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ་གསུང་ཡས་དེ། ལྷུམས་སུ་ཞུགས་གསུང་ཡས་དེ་ཨ་མ་ཁོག་པ་ནང་ལ་དེ་ཉིན་མོ་དེ་ཆགས་པ་རེད་གསུངས་རེད། རེད་བ། ད་ཡིན་ན་ཡང་འདི་འདྲ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་འཁྲུངས་སྐར་དུས་ཆེན་ག་དུས་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་རང་གི་བསམ་བློ་བཏང་པ་ཡིན་པ་ཡིན་ན་ད་ལྟ་ཅིག་འགལ་འདུ་མེད་པ་ཅིག་ད་བཟོ་དགོས་ཀྱི་ཡོད་རེད་བ། རེད་བ། གནས་བརྟན་སྡེ་པ། ད་འཛམ་གླིང་སྤྱི་གི་འགྲོ་སྟངས་ཞུས་པ་ཡིན་པ་ཡིན་ན་ནི། བོད་ཟླ་གསུམ་པའི་གི་ད་ཚེས་པ་7་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་གནང་གི་རེད། རེད་བ། ཚེས་པ་8་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ད་ཉིན་མོ་བརྩི་གི་རེད། དེ་ཚེས་པ་15་དེ་ལྷུམས་སུ་ཞུགས་པ་དང་། དེ་ནས་མངོན་པར་རྫོགས་པ་དང་སྐུ་མྱ་ངན་ལས་འདས་པའི་མཛད་པ་འོ་དེ་འདྲ་ཅིག་བརྩི་གནང་གི་འདུག་ད་ང་ཚོ་ས་ག་ཟླ་བའི་ཚེས་པ་7་ཉིན་ཀ་དེ་སངས་རྒྱས་བཅོམ་ལྡན་འདས་ད་འཁྲུངས་པའི་དུས་ཆེན་བཞག་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་ཁུངས་ཅིག་དགོས་པ་རེད། དེ་དམིགས་བསལ་བཙལ་ནས་ཕལ་ཆེར་རག་གི་མི་འདུག་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་དེ་ག་དུས་རེད་ཞུས་པ་ཡིན་པ་ཡིན་ན་ས་ག་ཟླ་བའི་ཚེས་པ་15་ལ་བཞག་ཆོག་གི་རེད་ཟེར་ནས། གང་ཡིན་ཟེར་ན་ཨ་མའི་ཁོག་པ་ནང་ལ་ཆགས་ཚར་བ་རེད་བ། ཨ་མའི་ཁོག་པ་ནང་ལ་ཆགས་ཚར་བ་ཡིན་ཙང་ཨ་ནི་ད་འཛམ་བུ་གླིང་འདི་ལ་ཕེབས་པ་ད་ཁྱད་པར་ཡོད་མ་རེད། ང་རང་ཚོ་མི་དཀྱུས་མ་ནང་བཞིན་མ་རེད། ཨ་མ་ཁོག་པ་ནང་ལ་ཆགས་པ་དེ་ད་ཕྱི་ལོགས་ལ་ཨ་མའི་ཁོག་པ་ནས་མར་ཕྱི་ལོགས་ལ་ཐོན་མ་ཐོན་གྱི་ཁྱད་པར་མ་གཏོགས། ཨ་ནི་ད་འཁྲུངས་པ་དང་གཅིག་པ་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་པ་ཡིན་པ་ཡིན་ན་འགལ་འདུ་མེད་པ་ཆགས་ཀྱི་མེད་འགྲོ་ཟེར་ནས་ང་རང་འདི་འདྲས་ཅིག་བསམ་བློ་བཏང་གི་ཡོད། ད་གང་ལྟར་ཡང་དེ་རིང་གི་ཉིན་མོ་འདི་ཨ་ནི་ད་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་ཆགས་བསྡད་ཡོད་རེད། ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་སྐྱེས་སྐར་འདི་ང་རང་ཚོ་དགའ་ཞིང་སྤྲོ་ཞིང་ངང་ནས་གཏང་དགོས་རེད་བ། ད་བཏང་ན་ཡང་མ་འགྲིག་པ་ཡོད་ས་མ་རེད། གང་ཡིན་ཟེར་ན་འཛམ་བུ་གླིང་འདི་ལ་མི་གི་ད་ལུས་པོ་ལེན་པའི་གི་ད་དགའ་སྟོན་རེད་བ། མི་གི་ལུས་པོ་ལེན་པ་ཙམ་དུ་མ་ཟད། ཨ་ནི་ང་རང་ཚོ་ནང་པའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་འཛམ་བུ་གླིང་འདི་ལ་ད་སླེབས་པའི་གི་ད་ཉིན་མོ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་འཁྲུངས་སྐར་སྲུང་བརྩི་བྱས་པ་ཡིན་ན་ཡང་ཁོ་ཡག་པོ་འདུག་བ། ད་སོ་སོའི་རང་ཉིད་ཀྱི་ད་འཁྲུངས་སྐར་འདི་འདྲ་ཅིག་གི་ད་སྐྱེས་སྐར་གྱི་གལ་ཆེན་པོ་བརྩི་གནང་གི་ཡོད་པ་ཡིན་ན། ད་ཨ་ནི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡི་འཁྲུངས་སྐར་ད་ཡིན་ད་ཡིན་རེད་བ། ཁོང་འཛམ་བུ་གླིང་འདི་ལ་ད་མ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ ནང་པ་སངས་རྒྱས་པའི་ད་ནང་པ་སངས་རྒྱས་པ་ཞུ་ཡས་དེ་ཀླད་ཀྱི་ད་མགོ་ཁོ་རང་ཡོད་མ་རེད། རེད་བ། ཨ་ནི་ཁོང་ད་ཅིག་འཛམ་བུ་གླིང་འདིར་ཕེབས་པ་ཙམ་དུ་མ་ཟད། ཁོང་གི་ད་ཉམས་མྱོང་གི་ཐོག་ནས་རེད་བ། དཀའ་བ་སྤྱད་པའི་ད་འབྲས་བུ་དེ་འཛམ་བུ་གླིང་འདི་ལ་དེང་སང་ད་ཚང་མས་ཀྱི་ད་དགའ་མོས་བྱེད་དེ་རེད་བ། དོན་དང་ལྡན་པ་ཡིན་པ་ད་ཡིད་ཆེས་རྙེད་དེ་རེད་བ། དངོས་པོའི་གནས་ཚུལ་དང་མཐུན་པ་དེ་འདྲ་ཅིག་ཚང་མས་ཀྱི་དེ་ཡིད་ཆེས་བྱས་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་བ། ད་དེ་ཡིན་ཙང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་ད་ག་རེ་ཞུ་དགོས་རེད། ཅིག་སྟོན་པའི་གི་ས་ག་ཟླ་བའི་ས་ག་ཟླ་བ་ཉིན་མོ་དེ་ས་ག་ཟླ་བའི་གི་ད་རིང་དེ་ཨ་ནི་ང་རང་ཚོ་ད་ཞེ་པོ་ད་གནང་ག་བྱས། རྗེས་མ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བྱེད་མ་དགོས་པ་དེ་འདྲའི་མིན་པ་བྱས་རེད་བ། གནང་མཁན་ཚོ་ད་ནམ་རྒྱུན་ནས་གནང་ཞུ་གི་རེད་བ། ད་ང་དང་ང་ཚོར་ད་དེ་རིང་ནས་ཚེས་པ་15་རྫོགས་པ་རེད། ད་འགྲིག་པ་རེད་ཟེར་དེ་འདྲའི་ཅིག་མིན་པ་བྱས། ང་རང་ཚོ་ཆོས་ཞུ་ཡས་དེ་ཉིན་རེ་ཉིན་རེ་ད་ཞུ་དགོས་ཀྱི་ཡོད་རེད་བ། གནང་དགོས་ཀྱི་ཡོད་རེད་བ། ད་རེད་བ། རྒྱུ་མཚན་ག་རེ་ཟེར་ན། ནང་སེམས་ཀྱི་བདེ་བ་ལ་མཐའ་ཡོད་མ་རེད། སྡུག་བསྔལ་དེ་ནི་ག་ནས་ཡོང་གི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ནས། ཨ་ནི་གཞན་དག་གང་མ་བྱུང་བ་ཡིན་པ་ཡིན་ན་ཡང་ང་རང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རེད་བ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། གསུང་ཡས་ཀྱི་ཚིག་བཞི་འདི་ཡག་པོ་ཅིག་དགོངས་པ་བཞེས། ད་འདི་ཡིས་ག་རེ་ཕན་ཐོགས་འདུག་ཞུས་པ་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་གསུང་ཡས་འདི་གང་ཡིན་ཟེར་ན། སྡིག་པ་བསགས་ཀྱི་ཡོད་མ་རེད་གསུངས། སྡིག་པའི་ལས་ལ་ངས་འདི་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་བ། ད་ང་རང་ཚོ་བསླབ་བྱ་སྐྱོན་དགོས་འདུག་བ། སྡིག་པའི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་གསུངས་རེད་བ། སྡིག་པའི་ལས་བྱས་པ་ཡིན་པ་ཡིན་ན། ད་ལས་ཀ་སྡུག་ག་དེ་ཆགས་རེད། ལས་ཀ་སྡུག་ག་གི་འབྲས་བུ་དེ་ལ་ཨ་ནི་སྡུག་ག་རང་ཡོང་གི་རེད་མ་གཏོགས། ལས་ཀ་སྡུག་ག་བྱས་ནས་འབྲས་བུ་ཡག་ག་ཡོང་ཡོད་མ་རེད། རེད་བ། གང་ཡིན་ཟེར་ན་རྒྱུ་འབྲས་བསླུ་བ་མེད་པ་རེད་བ། རྟེན་འབྲེལ་བསླུ་བ་མེད་པ་ཡིན་ཙང་འདི་རེད། དགེ་བ་ཕུན་སུམ་ཚོགས་པར་བྱེད་གསུང་ཡས་དེ། ཨ་ནི་ད་སྡིག་པ་ཕར་མི་དགེ། དཔེར་ན་སྡིག་པ་གསུང་ཡས་དེ་ད་ཅིག་ཆུང་ཙག་ནས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བ་བཅུ་དེ་ལ་བཞག་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ཡང་དེའི་བློ་ཁོག་ར་སླེབས་ཡོང་གི་འདུག་བ། མེད་ན་ད་འདོད་ཆགས་ཞེ་སྡང་གཏི་མུག་དང་ཕྲག་དོག་ང་རྒྱལ་འགྲན་སེམས་དེ་འདྲ་ཞིག་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན། ད་དེ་འདྲ་ད་ཐུབ་ཀྱི་ཨ་བསམ་བསམ་དེ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་མི་དགེ་བ་བཅུ་ཞུ་ཡས་དེ་ལུས་ངག་ཡིད་གསུམ་གྱི་ད་སྡིག་པ་མི་དགེ་བ་གསུམ་ལ་བརྟེན་ནས་ད་སྒོ་གཅོད་དུ་ཡོང་གི་ཡོད་རེད། དེ་ཉིན་རེ་ཉིན་རེ་སོ་སོ་ཡི་བཀག་སྡོམ་བྱེད་ཐུབ་མ་ཐུབ་དེ་སོ་སོའི་ལག་པ་ལ་འདུག་བ། དེ་ཡིན་ཙང་དེ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྡིག་པ་མ་བྱས་ན་སྡིག་པ་དང་དགེ་བ་ཞུ་ཡས་གཙོ་བོ་གཙོ་བོ་སེམས་ཀྱི་སྟེང་ནས་ད་དབྱེ་བ་ཕྱེ་དགོས་ཀྱི་རེད། རེད་བ། དེ་འདྲ་སོང་ཙང་ནི་དགེ་བ་ཕུན་སུམ་ཚོགས་པར་བྱེད་གསུང་ཡས་འདི་ང་རང་ཚོ་སེམས་ཀྱི་སྡུག་བསྔལ་དེ་ཕར་སེལ་ནས། ཨ་ནི་ང་རང་ཚོ་སེམས་ཀྱི་ཞི་བདེ་དེ་ཡར་ཏོག་ཙམ་ཅིག་གོང་འཕེལ་དུ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ད་དགེ་བ་ཕུན་སུམ་ཚོགས་པ་ད་ཆགས་ཡོད་མ་རེད་དེ། དགེ་བ་ཕུན་སུམ་ཚོགས་པ་ཡོང་ཡས་ཀྱི་ད་གཞི་རྟེན་ཚུགས་པ་རེད་བ། ད་དགེ་བ་ཞུ་ཡས་དེ་ང་རང་ཚོ་ཐར་པ་ལ་བཞག་ནས་རེད་བ། ཨ་ནི་ཐར་པ་ཐོབ་པ་ཕུན་སུམ་ཚོགས་པ་བྱེད་ཤོག་གསུང་ཡས་དེ་རེད་བ། འདི་བྱས་ནས་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། རང་གི་སེམས་ནི་ཡོངས་སུ་འདུལ་གསུངས་རེད་བ། རེད་བ། རང་གི་སེམས་འདུལ་སྟངས་དེ་ལ་མང་པོ་ཞེ་པོ་ཡོད་རེད་དེ། ཡག་ཤོས་དེ་ང་རང་ཚོ་ཉིན་རེ་ཉིན་རེ་འཆལ་གཏམ་དེ་འདྲ་མ་གསུངས་པ་བྱས་རེད་བ། འཆལ་གཏམ་དེ་ལ་དོན་མེད་སྐད་ཆ་བཤད་ཡས་ཡོད་རེད་བ། ད་འཛམ་བུ་གླིང་གི་བྱི་དོར་གནང་སྟེ། འོ་དེ་འདྲ་ཅིག་མིན་པ་ཅིག་དངོས་པོའི་གནས་ཚུལ་དེ་གསུངས་མེད་ན། ཆོས་ཡོད་ལ་མེད་ལ་གསུངས་པ་ལས་དང་མ་ཎི་བགྲངས་པ་དེ་ཡག་ཡོད་རེད་བ། ད་རེད་བ། འོ་དེ་ཡིན་ཙང་ང་ཚོ་འདི་དགོངས་པ་བཞེས་དགོས་ཡས་གནད་འགག་ཆེན་པོ་རེད་ཤག་འདི་འདྲས་ཅིག་གནང་པ་ཡིན་ན་སངས་རྒྱས་བཅོམ་ལྡན་གྱི་བསྟན་པ་གནས་ན་འདིའི་གནས་ཀྱི་རེད་གསུངས་རེད་བ། ད་མེད་ན་ང་རང་ཚོ་མི་བྱེད་སྟངས་མི་ཤེས། ཞལ་འདོན་གནང་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་གནས་མ་རེད། གཙོ་བོ་གཙོ་བོ་ང་ཚོ་གི་བསྟན་པ་གནས་ནས་གསུང་ཡས་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ལ་གསུང་གི་ཡོད་རེད། རྟོགས་པའི་བསྟན་པ་ཅིག་ཡུན་རིང་དུ་གནས་ལ། སོ་སོ་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་བ་ལ་ལུང་གི་བསྟན་པ་ལ་ད་ཐོས་པ་བསམ་པ་སྒོམ་གསུམ་བྱེད་དགོས་ཀྱི་ཡོད་རེད། ཐོས་པ་བསམ་པ་སྒོམ་པ་བྱེད་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཐོས་དགོས་རེད་མ་གཏོགས། དེ་ལས་གཞན་ཐབས་ལམ་ཡོད་མ་རེད་བ། དེ་ནི་བསམ་པ་བྱེད། ཨ་ནི་སྒོམ་པ་བྱེད། ཨ་ནི་དེ་ནི་ཐོས་བསམ་སྒོམ་གསུམ་རིམ་པས་བྱས་ནས་བྱེད་པ་ལ་བརྟེན་ནས་དེ་ནས་ག་རེ་ཟ། འདི་གནང་དགོས་ཀྱི་ཡོད་རེད་པ། ང་རང་ཚོ་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པའི་གི་གསུང་དེ་ལ་ཡང་ཡང་གོམས་འདྲིས་སྤྲད་དེ་གལ་ཆེན་པོ་ཞིག་ཡིན་ས་རེད། ཨ་ནི་དེ་རིང་ས་ག་ཟླ་བ་ཚར་སོང་། ཚེས་པ་15་ལ་ཡག་པོ་བྱུང་སོང་ཟེར་ནས་ད་དགའ་བ་སྒོམ་ཆོག་གི་རེད། ཨ་ནི་སང་ཉིན་ནས་བྱེད་མ་ཆོག་པ་དེ་འདྲས་འདི་མ་རེད། ང་ཚོ་ད་ལེ་ཚན་རེ་རེ་བཟོ་ཡ་དེ་འདྲས་མ་རེད་པ། ང་ཚོ་མ་ཤི་བར་དུ་ང་ཚོ་ཆོས་ལབ་མཁན་དེ་ཁོ་གཏན་གྱི་འདུན་མ་སྒྲུབ་པའི་གི་ཆོས་རེད་མ་གཏོགས། ཨ་ནི་ཉིན་རེ་ཉིན་རེ་ལེ་ཚན་བཟོ་ཡ་དེ་འདྲས་གལ་ཡོད་མ་རེད་པ། འོ་འདི་ཅིག་དགོངས་པ་བཞེས་མེད་འགྲོ་དྲན་གྱི་འདུག་རེད་པ། དེ་ཡིན་ཙང་དེ་རིང་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་རྒྱུན་ཆགས་གསུམ་པ་ཅིག་གཟིགས་ན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དྲེགས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་རྒྱལ་པོ་འདུལ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དྲེགས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དྲེགས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ཁྱོད་དམ་མཛད། ས་ཆེན་འདི་ལ་དགོངས་པ་བདུན་པོ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་རྒྱལ་བ་ཁྱོད་ལ་ཕྱག་འཚལ། རྣམ་དག་གོ་འཕང་མཆོག་ཏུ་སོ་ཚང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་ཆོས་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། འདི་རིགས་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཅན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་གདུལ་བྱ་བྲལ་བར་གྱུར། རྒྱལ་བའི་ངན་སོང་ལས་གྲོལ། གཅིག་ཏུ་དེ་རྣམས་ཆོས་གྱུར་པ། ཞིང་གྱུར་ཁྱོད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་བསྟན། བསླབ་པ་དག་ལ་རབ་ཏུ། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ། སངས་རྒྱས་ཚོགས་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ། དགེ་འདུན་ཚོགས་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟད་པ་ཆུ་བུར། རྨི་ལམ་གློག་དང་སྤྲིན་ལྟ་བུར། འདུས་བྱས་ཆོས་རྣམས་འདི་ལྟར་དུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཐབས་མཁས་ཐུགས་རྗེས་ཟེར་ན་338་ནང་ལ། ཤོག་གྲངས་338་བྱས། འདི་ཐབས་མཁས་ཐུགས་རྗེ་རེད། འདི་རེད། ད་ཐབས་མཁས་ཐུགས་རྗེ་དང་ལྡན་པ། ད་སངས་རྒྱས་བཅོམ་ལྡན་འདས་ལ་གསུང་གི་ཡོད་རེད། བསྟོད་པ་ད་མཛད་པ་12་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་འདི་འདྲ་འདི་འདྲ་གནང་བ་རེད་ཟེར་ནས་མཛད་པ་12། འདི་རྩོམ་མཁན་འདི་ནི་མགོན་པོ་ཀླུ་སྒྲུབ་ཡིན་པ་ཡོད། དཔལ་མགོན་འཕགས་པ་ཀླུ་སྒྲུབ་རེད་བ། ང་ཚོ་པཎ་གྲུབ་17་གྱི་ད་ནང་ཚན་དང་པོ་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་ད་སྐུ་མྱ་ངན་ལས་འདས་ནས་ལོ་400་རྗེས་ལ་ནི་མགོན་པོ་ཀླུ་སྒྲུབ་གསུང་མཁན་གྱི་ད་འདི་སྐབས་ལ་ད་ལུང་བསྟན་ནས་མི་ཞིག་ཕེབས་ཀྱི་རེད་གསུངས་རེད་བ། ཀླུ་སྒྲུབ་ལབ་མཁན་མིང་བོད་ཉིད་ཀྱི་འཛམ་བུ་གླིང་ད་མི་ཞིག་དེ་འདྲ་ཞིག་ཕེབས་ཀྱི་རེད། འདི་ཡིན་མཁན་དེ་སངས་རྒྱས་བསྟན་པ་འདི་ད་ཉམས་གསོ་གནང་གི་རེད་ཟེར་ནས་ལུང་བསྟན་བཞག་ཡོད་རེད་བ། ཁོང་གིས་རྩོམ་བཞག་རྒྱུ་གི་ད་ཐུབ་པའི་བསྟོད་པ་འདི་རེད། རེད་བ། ཐབས་མཁས་ཐུགས་རྗེ་སུས་རྩོམ་པ་རེད་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་རྩོམ་པ་རེད་གསུངས་པ་རེད། 338་ནང་ལ་ཡོད་རེད་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད། དུས་འདིར་མཛད་པ་རྒྱ་ཆེར་འགྲོ་བའི་མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར། ལྷ་རྣམས་འདུལ་མཛད་འདུལ་བའི་དུས་ཚེ། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ། ཟླ་བ་10་རྫོགས་ཤཱཀྱའི་སྲས་པོ། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི། ཚངས་དང་བརྒྱ་བྱིན་གྱིས་བསྟོད་ཕྱོགས་སྐྱོང་། བྱང་ཕྱོགས་རིགས་སུ་ཉེ་མཛད་ཕྱག་འཚལ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ། ཨ་ག་མ་ག་དྷ་ནའི་སྒྱུ་རྩལ། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ། འཇིག་རྟེན་ཆོས་དང་མཐུན་པར་བྱ་བ། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ། འཁོར་དང་ལྡན་མཛད་ཐབས་ལ་མཁས་པ། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ། དབུལ་བ་སྙིང་པོར་མི་སེམས། བྱུང་སྟེ་མཁའ་ལ་གཤེགས་ནས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ། བརྩོན་པས་བྱང་ཆུབ་སྒྲུབ་པར་དགོངས་ནས། ཨ་ནི་འགྲམ་དུ་ཀླུ་སྒྲུབ་དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ། ཐོག་མ་མེད་ནས་འབད་པ་དེ་ཡིས། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་གསུམ་ལ་འགོད་མཛད་ཕྱག་འཚལ། གཞན་གྱི་རྒོལ་བ་ཉེ་བར་ཚར་བཅད། མུ་སྟེགས་བསྟན་པ་དྲུག་དང་ལྷས་བྱིན། འཁོར་འབུམ་འཇིག་གྱུར་ཡུལ་དུ་བཏུལ་རྣམས། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན། ཉིད་དུ་ཡོད་པ་ཆོ་འཕྲུལ་ཆེན་པོ། ལྷ་མིའི་འགྲོ་བ་ཀུན་གྱི་རབ་མཆོག་བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར། མ་འོངས་སེམས་ཅན་བསོད་ནམས་བསགས་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མ་གྲུབ། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ། འདི་ལྟར་སྟོན་པའི་བདག་པོ་བཅོམ་ལྡན། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ། དགེ་བས་འགྲོ་བ་ཀུན་གྱི་མཆོད་པ། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། དེ་འདྲ་ཁོ་ནར་བདག་སོགས་གྱུར་པ། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྟོན་པའི་གཟུངས་སྔགས་བཤགས་སྡོམ་དང་འབྲེལ་བའི་ཐོག་ནས་དེ་དགོངས་པ་བཞེས་ན། གཙོ་བོ་གཉེན་པོ་སྟོབས་བཞི་རེད་བ། རྟེན་གྱི་སྟོབས། སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ག་རེ་ཟ། ག་རེ་ད་གཅིག་དེ་རྟེན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ད་གཅིག་དེ་དྲན་གྱི་མི་འདུག་རེད་བ། འོ་འདི་བྱས། ཨ་ནི་གཙོ་བོ་འདི་འགྱོད་སེམས་དང་འགྱོད་པ་བྱས་དང་སྡོམ་སེམས་བྱས་དེ་འོ་འདི་བཞིའི་དགོངས་པ་བཞེས་ན། ཨོཾ་མ་ཎི་མ་ཎི་མ་མུ་ན་ཡེ་སྭཱ་ཧཱ། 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 ཨོཾ་ཨ་ལས་གཅིག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཏག་ཏག་རེད། ཨོཾ་མ་ཎི་མ་ཎི་མ་མུ་ན་ཡེ་སྭཱ་ཧཱ། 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 ཨོཾ་མ་ཎི་མ་ཎི་མ་མུ་ན་ཡེ། ཨོཾ་མ་ཎི་མ་ཎི་མ་མུ་ན་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། བླ་མ་སངས་རྒྱས་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས། འགོད་པར་ཤོག། ཨེ་ཧོ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་ཆོས་ཀྱི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་ང་ཚོ་སངས་རྒྱས་ཆོས་ཚོགས་མ། ད་སངས་རྒྱས་ཆོས་ཚོགས་མ་རྡོག་རྡོག་ཅིག་དོན་འགྲེལ་ཅིག་ཞུ་གི་ཡིན། ད་ཁ་སང་ཀྱང་ང་ཚོ་སྐྱབས་འགྲོ་ཞུ་བའི་སྐབས་སུ་འགྲེལ་བཤད་རོབ་ཞུས་རེད་བ། རེད་བ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དེའི་ཕྱིར་གང་ལ་སྐྱབས་ན་གསུང་ཡས་དེ། གང་ལ་སྐྱབས་ན་གསུང་ཡས་དེ། སྐྱབས་གནས་དཀོན་མཆོག་གསུམ་པོ་གང་ལ་ཨ་ནི་སྐྱབས་བཅོལ་ན་ཨ་ནི་ནོར་འཁྲུལ་ཡོད་མ་རེད་གསུངས་རེད། རེད་བ། གང་ལ། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ད་སྐྱབས་འགྲོ་གསུང་ཡས་དེ་འདི་ངེད་ལ་ཞུས་པ་ནང་བཞིན་སྐྱབས་དང་ཨ་ནི་འགྲོ་མཁན་དེ། སྐྱབས་ས་དང་སྐྱོབ་མཁན་གཉིས་པོ་དེ་རེད་བ། རེད་བ། སྐྱོབ་མཁན་དེ་སུ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། ཨ་ནི་སྐྱབས་ས་དེ་སུ་རེད་ཟེར་ན། ཨ་ནི་འཁོར་བ་ནང་ལ་མྱངས་དང་མྱང་བཞིན་པའི་ད་འགྲོ་བ་རིགས་སྡུག་བསྔལ་ད། སྡུག་བསྔལ་ལས་མྱངས་དང་མྱང་བཞིན་པའི་ད་འགྲོ་བ་རིགས་དྲུག་འོ་དེ་སྐྱོབ་དགོས་ཀྱི་ཡོད་རེད་བ། ད་འོ་དེ་འདྲས་ཅིག་རེད། རེད་བ། དེ་ཡིན་ཙང་ང་ཚོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་དེ། སངས་རྒྱས་གསུང་ཡས་དེ་སངས་རྒྱས་དཀོན་མཆོག་གསུང་དགོས་རེད་བ། ཆོས་དང་གསུང་ཡས་དེ་ཆོས་དཀོན་མཆོག་རེད། ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་དེ་ཨ་ནི་ཚོགས་འཕགས་པའི་དགེ་འདུན་གྱི་ཚོགས་ད་དགེ་འདུན་དཀོན་མཆོག་རྣམས་ལ་གསུངས་པ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་པ་ཡིན་ན། ད་ང་ཚོ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོ་དང་འོ་དེ་འདྲའི་དགོངས་པ་བཞེས་མི་དགོས་པ་བྱས། འདི་ཉིད་ལ་ང་ཚོ་ཆོས་གྲོགས་ཅིག་གིས་གསུངས་སོང་བ། བྱང་ཆུབ་གསུང་ཡས་དེ་རེད་བ། བྱང་ཆུབ་གསུང་ཡས་དེ་གཙོ་བོ་སངས་རྒྱས་ཀྱི་གོ་འཕང་ལ་བཞག། སངས་རྒྱས་ཀྱི་གོ་འཕང་ལ་ཡིན་ད་ག་སེ་མེད་པ་བྱས། ཁོ་ཨ་ལས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དེ་ལ་དགོངས་པ་མ་བཞེས་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་གོ་འཕང་ཞུ་ཡས་དེ་ཨ་ནི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཕུན་སུམ་ཚོགས་པ་སྒྲུབ་བསྡད་མཁན་གྱི་ད་གོ་འཕང་དེ་ལ་སངས་རྒྱས་ཀྱི་གོ་འཕང་གསུང་གི་ཡོད་རེད། རེད་བ། གཞན་དོན་གཟུགས་སྐུ་དེ་ང་ཚོ་ཐབས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་རང་དོན་ཆོས་སྐུ་དེ་ཨ་ནི་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་གཞན་དོན་གཟུགས་སྐུ་ཐོབ་དགོས་ཀྱི་ཡོད་རེད། རེད་བ། འོ་འདི་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་མ་ཎི་བགྲངས་པའི་སྐབས་ལ་ཨོཾ་མ་ཎི་པདྨེ་ཧཱུྃ་གསུང་ཡས་དེ། ད་ཡི་གེ་དྲུག་དེ་གིས་འགྲོ་བ་རིགས་དྲུག་མཚོན་གྱི་ཡོད་རེད་དེ། ཨ་ནི་གཙོ་བོ་འགྲོ་བ་རིགས་དྲུག་གི་སྡུག་བསྔལ། གཏན་གྱི་སྡུག་བསྔལ་སེལ་ཡས་ལ་མ་ཎི་ལབ་ཡས་ཀྱི་ད་ཚིག་དེ་ལ་བརྟེན་ནས་ཐབས་བྱང་ཆུབ་ཀྱི་སེམས་དང་། ཨ་ནི་པདྨེ་གསུང་ཡས་ཀྱི་ད་ཚིག་དེ་ལ་བརྟེན་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ། ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་བར་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། འོ་དེ། ཁྱེད་ཚོས་དེ་ཡིན་ཙང་ང་ཚོ་ད་ཁ་སང་ཧྲཱིཿ་ཡོད་དམ་མེད་ང་ཚོ་བགྲོ་གླེང་མང་པོ་བྱུང་བ་རེད་བ། ཕ་གི་རེད་བ། ང་རང་གིས་བསམ་བློ་བཏང་པ་ཡིན་པ་ཡིན་ན་ཧྲཱིཿ་གསུང་ཡས་འདི་ཁོ་སྙིང་པོ་འདི་ལ་གསུང་གི་ཡོད་རེད། ང་ཚོ་ཧྲྀ་ད་ཡ་གསུང་གི་ཡོད་རེད་བ། ཧྲྀ་ད་ཡ་རེད་བ། ད་ནང་ང་ཚོ་སྙིང་པོ་གསུང་གི་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྙིང་པོ་འདི་ག་རེ་ཟེར་ན། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གཉིས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཨ་ནི་འགྲོ་བ་རིགས་དྲུག་གི་གཏན་གྱི་སྡུག་བསྔལ་སེལ་གྱི་ད་ནུས་པ་ཆ་ཚང་རྫོགས་ཀྱི་ཡོད་པ་ཡིན་ཙང་ཧྲཱིཿ་གསུང་ཡས་དེ་སྙིང་པོ་ལ་བཞག། ཨ་ནི་སྙིང་པོ་དེ་སུ་རེད་ཟེར་ན་ཐབས་བྱང་ཆུབ་ཀྱི་སེམས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ། ཐབས་བྱང་ཆུབ་ཀྱི་སེམས་དེ་ག་འདི་སུས་བསྟན་གྱི་རེད་ཞུས་པ་ཡིན་པ་ཡིན་ན། མ་ཎི་ལབ་ཡས་ཚིག་འདི་སྟོན་པ་རེད། ཨ་ནི་ཤེས་རབ་འདི་ག་འདྲས་སྟོན་གྱི་རེད་ཟེར་ན་པདྨེ་ལབ་ཡས་ཚིག་གཉིས་འདི་གིས་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྙིང་པོ་རེད་ཟེར་ནས་རེད་བ། འོ་དེ་འདྲས་ལ་སྦྱར་བ་ཡིན་པ་ཡིན་ན་ང་རང་ཚོ་དེ་སྟབས་བདེ་པོ་རུ་མེད་འགྲོ་ཟེར་ནས་ད་ག་སེ་ང་རང་གིས་དེ་འདི་འདྲས་ཀྱི་ནམ་རྒྱུན་འདི་འདྲས་ཞིག་ཞུ་བསྡད་ཀྱི་ཡོད། འོ་འདི་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་བྱང་ཆུབ་གསུང་ཡས་དེ་ཨ་ནི་གཞན་དོན་གཟུགས་སྐུ་དང་ཨ་ནི་རང་དོན་ཆོས་སྐུ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གསུང་ཡས་རེད་བ། བྱང་ཆུབ་བར་དུ། མ་ཐོབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་ཨ་ནི་ངས་ཁྱེད་རང་ལ་སྐྱབས་བཅོལ་གྱི་ཡིན་གསུང་གི་ཡོད་ས་རེད་བ། མཆི་གསུང་ཡས་ཚིག་དེ་ཨ་ནི་ཁོ་ད་ལྟ་ད་ལྟ་ཉིད་དུ་སྐྱབས་བཅོལ་གྱི་ཡིན། མཆི་ལབ་མཁན་དེ་ང་ཚོ་ད་དགོས་པའི་ད་ཚིག་ཡིན་ཙང་གང་ཡིན་ཟེར་ན་ངོ་འཆི་བ་མི་རྟག་པ་བསམ་བློ་བཏང་ཡ་ལ་ཡ་ཕན་ཐོགས་ཡོང་གི་ཡོད་ས་རེད། ང་ལ་སྐྱོབ་རོགས་བྱེད་ཟེར་ནས་ཡ་གསོལ་བ་ཅིག་བཏབ། ཨ་ནི་ད་ཅིག་ སྐྱོབ་ག་དུས་དགོས་ཀྱི་རེད་ཟེར་ནས་འདི་མེད་པ་བྱས། དངངས་སྐྲག་མེད་པ་བྱས་རེད་བ། ག་དུས་བྱུང་ན་འགྲིག་གི་རེད་ཟེར་ནས་འདི་འདྲའི་རིགས་སུ་མེད་པ་བྱས། འོ་ད་ལྟ་ད་ལྟ་ཉིད་དུ་སྐྱོབ་རོགས་གནང་། དེ་རིང་དགོང་དག་ཤི་བ་ཡིན་པ་ཡིན་ན་ངན་སོང་གསུམ་པོ་གང་རུང་ལ་ག་པར་སྐྱེ་གི་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། དེ་ཡིན་ཙང་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སུ་ལ་སྐྱབས་བཅོལ་གྱི་ཡིན་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ། དེའི་ནང་ནས་ཀྱང་སངས་རྒྱས་དཀོན་མཆོག་ཞུ་ཡས་དེ་ཨ་ནི་སྐྱབས་སྟོན་པ་པོ་རེད་བ། དེ་ལམ་སྟོན་གནང་མཁན་ཅིག་རེད་བ། ཆོས་དཀོན་མཆོག་གསུང་ཡས་དེ་སྐྱབས་གནས་ངོ་མ་དེ། ད་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་རེད། ཨ་ནི་ང་རང་ཚོ་གི་ད་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན། ང་རང་ཚོ་སྐྱབས་གསུང་ཡས་དེ། ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པ་དང་། འཁོར་བ་སྤྱི་ཡི་སྡུག་བསྔལ་ལས་སྐྱོབ་པ་དང་། དེ་ནས་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ཐོབ་པ་ལ་བར་ཆད་བྱེད་མཁན་གྱི་ཨ་ནི་ཤེས་སྒྲིབ་དེ་ལས་སྐྱོབ་པའི་གསུམ་ཡོད་པའི་ནང་ནས། ཨ་ནི་ང་རང་ཚོ་ལ་གལ་ཆེ་ཤོས་དེ་ད་ལྟ་གི་དུས་ཚོད་དེ་ལ་རེད་བ། ང་རང་ཚོ་ལས་དང་པོ་བ་དེ་ལ་ང་རང་ཚོ་ད་ཚེ་འདི་བློས་གཏོང་མ་ཐུབ་པ་ཡིན་པ་ཡིན་ན་ཡང་། ལས་རྒྱུ་འབྲས་དེ་ཡག་པོ་ཅིག་སྲུང་ཐུབ་པ་ཡིན་པ་ཡིན་ན། དེ་གིས་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལ་སྐྱེ་ཡས་ཀྱི་སྒོ་འདི་བཀག་གི་འདུག་བ། དེ་ཡིན་ཙང་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ། ངན་སོང་གསུམ་ལ་སྐྱེ་དང་མ་སྐྱེ་གསུང་ཡས་འདི་ལས་རྒྱུ་འབྲས་ཡག་པོ་ཅིག་སྲུང་པ་ཡིན་པ་ཡིན་ན་ངན་སོང་གསུམ་ལ་སྐྱེ་དགོས་ཡ་ཡོད་མ་རེད། སྐྱེ་བཅུག་གི་མ་རེད་ད། རེད་བ། སྐྱབས་གསུང་ཡས་འདི་ང་ཚོ་གཙོ་བོ་ལས་རྒྱུ་འབྲས་དེ་ལ་གཙོ་བོ་དགོངས་པ་བཞེས་ཡས་འདི་གལ་ཆེན་པོ་ཅིག་ཡིན་ས་རེད། རེད་བ། ལས་རྒྱུ་འབྲས་ཡག་པོ་ཅིག་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་ལ་ཡིད་ཆེས་ཅིག་རྙེད་ཡོང་རེད། རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུང་ལ་ཡིད་ཆེས་རྙེད་ཡོང་དུས། དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཨོ་ལམ་སྟོན་གནང་མཁན་དངོས་གནས་ད་སྟོན་པ་རེད་ཅེས་རེད་བྱ་ཟེར་ནས་ཡང་གསུང་ལ་བརྟེན་ནས་ཡང་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་ཡིད་ཆེས་ཤུགས་ཆེན་པོ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། དེ་ཡིན་ཙང་ང་རང་ཚོ་ད་སྡུག་བསྔལ་རེད་བ། ཚེ་འདི་གི་སྡུག་བསྔལ་ཡོང་ཡས་དེ་སྐྱེ་བ་སྔ་མ་ཡི་ད་ལས་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ད་སྐྱེ་བ་ཕྱི་མ་སྡུག་བསྔལ་ཡོང་དང་མ་ཡོང་ལ་ནི་ཚེ་འདི་གི་ལས་བྱེད་སྟངས་ལ་བརྟེན་ནས་རག་ལས་བསྡད་ཡོད་རེད་བ། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་མེད་ན་ས་དང་ལམ་ཡང་མེད། ཨ་ནི་ཐམས་ཅད་བསམ་པ་ཐག་ལ་རག་ལས་པས་གསུང་ཡས་དེ། འོ་འདི་གནད་འགག་ཆེན་པོ་རེད་ཤག་རྣམ་པ་ཚོ་མཁྱེན་སོང་ཡ། ད་ང་ཚོ་ཆོས་དཀོན་མཆོག་ལ། ཆོས་དཀོན་མཆོག་དེ་སྐྱབས་དངོས་ཡིན་གསུང་ཡས་དེ། ཆོས་དཀོན་མཆོག་གི་སྐྱབས་སྟངས་དེ་ག་འདྲས་སྐྱབས་ཀྱི་འདུག་འདི་ང་ཚོ་བསམ་བློ་འཁོར་དགོས་པ་རེད། ཆོས་དཀོན་མཆོག་གི་སྐྱབས་སྟངས་འདི་ང་རང་ཚོ་ད་གིན་ཞུས་པ་ནང་བཞིན་བསམ་བློ་གཞན་དག་གང་བཏང་མ་ཐུབ་པ་ཡིན་ན། འོ་ལས་རྒྱུ་འབྲས་འདི་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན། རེད་བ། ཨ་ནི་འདི་སྐྱབས་ཀྱི་འདུག་ཟེར་ནས་བློ་ལ་སླེབས་དགོས་ཀྱི་ཡོད་རེད་ད། རེད་བ། མེད་ན་ཆོས་དཀོན་མཆོག་གིས་སྐྱབས་རོགས་བྱེད་སྐྱབས་རོགས་བྱེད་ཟེར་ནས་ཁ་འདོན་བྱས་པ་ཙམ་གྱིས་ཆོས་དཀོན་མཆོག་གིས་སྐྱབས་ཡས་གང་ཡང་ཡོད་མ་རེད། རེད་བ། ལས་རྒྱུ་འབྲས་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན། ཨ་ནི་མི་དགེ་བ་10་ལ་ད་ཅིག་ཞུགས་དགོས་བསམ་པའི་བསམ་བློ་དེ་ལ་བཀག་སྡོམ་བྱས་པ་རེད། ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་སྒྲུབ་ཐུབ་པ་རེད། ཨ་ནི་མི་དགེ་བ་10་དེ་ལ་བཀག་སྡོམ་བྱེད་ཐུབ་པ་ཡིན་ན། དགེ་བ་10་རང་བཞིན་གྱིས་འགྲུབ་ཡོང་གི་རེད། དགེ་བ་ཕུན་སུམ་ཚོགས་པ་རེ་ཆགས་པ་བྱེད། རེད་བ། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་དེ། མི་དགེ་བ་10་དེ་བྱེད་ཀྱི་མེད་ལ་བསམ་བློ་དེ་སླེབས་ཡོང་དུས། དགེ་བ་ཅིག་སྒྲུབ་པའི་གི་བསམ་བློ་དེ་སླེབས་ཡོང་གི་རེད། ཨ་ནི་དགེ་བ་10་སྒྲུབ་པའི་གི་བསམ་བློ་དེ་རང་སེམས་འདུལ་བ་དེ་འདུལ་བ་ལ་བརྟེན་ནས། དགེ་བ་10་སྒྲུབ་པའི་བསམ་སླེབས་པ་རེད་མ་གཏོགས། རང་སེམས་མ་འདུལ་བ་ཅིག་དངུལ་སྤྲད་ནས་རང་སེམས་འདུལ་ཐུབ་ཡ་ཡོད་མ་རེད་བ། འདི་ག་རེ་རེད། སངས་རྒྱས་ཀྱི་བསྟན་པ་རེད་ཟེར་ནས་སྦྱར་ན་ཡང་སྦྱར་ཆོག་པ་ཞིག་རེད་འདུག་བ། དེ་ཡིན་ཙང་ང་ཚོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་འདི། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངེད་ཀྱིས་རང་ལ་སྐྱབས་བཅོལ་གྱི་ཡིན་གསུང་ཡས་འདི་ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་འདི་རེད་བ། ད་འདི་ཚིག་བཞི་པ་འདི་སྔོན་ལ་བསམ་བློ་བཏང་གི་ཡོད་ནམ་རྒྱུན་ངེས་རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་ནས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་གསུང་ཡས་འདི་སྨོན་སེམས། སྨོན་པའི་སེམས་རེད་བ། བཞི་པ་འདི་སྔོན་ལ་བསམ་བློ་བཏང་ན་ཇི་ལྟར་ནི། གསུམ་པ་སྔོན་ལ་བསམ་བློ་བཏང་ན་འགྲིག་ཡས་དེ་འགྲིག་གི་རེད། ང་རང་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་ཚིག་བཞིན་གྱི་འདོན་པའི་སྐབས་ལ། འགྲོ་བ་ཡི་གེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་ཚར་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཕན་པ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་ངས་སྐྱབས་སུ་འགྲོ་གི་ཡིན་ཟེར་ནས། སྐྱེས་བུ་ཆེན་པོའི་སྐྱབས་འགྲོ་འདི་གསལ་བཏབ་ཚར་བ་ཡིན་ཙང་། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་འདི། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས། ཐོབ་པར་བྱེད་པ། ཐོབ་པར་བྱེད་ཀྱི་ཡིན་ཟེར། བྱེད་ཀྱི་ཡིན་ཟེར་ནས་བྱས། ད་དེ་བྱེད་ཡས་ལ། རེད་བ། བྱེད་ཀྱི་ཡིན། དེ་བྱེད་ཡས་ལ་ག་རེ་བྱེད་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་ཀྱི་ཡོད་རེད་བ། རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན། འགྲོ་ལ་ཕན་ཕྱིར་གསུངས་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་གསུངས་རེད། རེད་བ། ཐོབ་པར་བྱེད་ཀྱི་ཡིན་ལབ་ཡས་དེ་མ་འོངས་པའི་སྐད་ཆ་རེད་བ། ཐོབ་པར་ཤོག་ཅེས་གསུང་ཡས་འདི་རེད་བ། ང་ཚོ་སྨོན་ལམ་འདི་རེད་བ། ཐོབ་པར་བྱེད་ཀྱི་ཡིན་རེད་བ། ཨ་ནི་དེའི་ཕྱིར་དུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན་ཞུ་ཡས་དེ་རེད་བ། ད་གིན་ང་ཚོ་བྱང་ཆུབ་གསུང་ཡས་དེ་སེམས་ཅན་ཐམས་ཅད་ཀྱི་ལ་ཕན་པ་སྒྲུབ་པའི་གི་ད་སངས་རྒྱས་ཀྱི་གོ་འཕང་དེ་བྱང་ཆུབ་ལ་བཞག་སོང་བ། དེ་མ་ཐོབ་བར་དུ་ཨ་ནི་སྐྱབས་བཅོལ་གྱི་ཡིན་ལབ་ཡོང་དུས་དེ་ཐོབ་པའི་ལ་ག་རེ་བྱེད་དགོས་རེད་ཟེར་བ་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་དགོས་ཀྱི་འདུག་གསུངས་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་རེ་ཟེར་ན། ཁ་སང་བསྡུ་བའི་དངོས་པོ་བཞི་ཡས་ཞུས་ཡོད་རེད། དེ་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་རེད་བ། བདག་གིས་ཨ་ནི་སེམས་ཅན་ལ་སྦྱིན་པ་བཏང་ངེས། སྦྱིན་པ་བཏང་སྟངས་ལ་མང་པོ་ཞེ་པོ་ཡོད་རེད་བ། ད་ལུས་ངག་ཡིད་གསུམ་གྱི་སྦྱིན་པ་ཨ་ནི་མང་པོ་ཞིག་ཡོད་རེད། ད་སྦྱིན་པ་བཏང་གི་ཡིན། ཨ་ནི་སེམས་ཅན་ལ་ཚུལ་ཁྲིམས་སྲུང་གི་ཡིན། སེམས་ཅན་ལ་བཟོད་པ་སྒོམ་གྱི་ཡིན་རེད་བ། ཨ་ནི་བསམ་སྟེ་སེམས་ཅན་གྱི་དོན་དག་ལ་ད་དགེ་བའི་སེམས་རྩེ་གཅིག་ལ་གནས་པ་བྱེད་ཀྱི་ཡིན་རེད་བ། འདི་མེད་ན་སེམས་གཡེངས་ན་ཡང་མི་དགེ་བའི་སེམས་མངོན་དུ་གྱུར་འགྲོ་གི་རེད་བ། སེམས་ཅན་གྱི་དོན་དག་ལ་བརྩོན་པ་བྱེད་ཀྱི་ཡིན། སེམས་ཅན་གྱི་དོན་དག་ལ་ད་ཤེས་རབ་ལ་བསླབ་ཀྱི་ཡིན་གསུང་ཡས་དེ། ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་འདི་བསོད་ནམས་ཀྱི་ཚོགས་རེད། མཁྱེན་སོང་། འདི་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་དཔེ་ཆ་རང་ནང་ལོགས་ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་གསུང་གི་རེད། རེད་བ། ང་ཚོ་ནམ་རྒྱུན་ད་ཁ་རྒྱུན་ལ་རྒྱལ་བ་རིན་པོ་ཆེ་གིས་ཚོགས་རྣམས་ཀྱིས་གསུངས་ན་ཡག་པོ་ཡོད་རེད་གསུང་ཡས་ཁོ་གནད་འགག་ཆེན་པོ་ཅིག་རེད་འདུག་བ། གང་ཡིན་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཚོགས་གཉིས་རྫོགས་དགོས་རེད་མ་གཏོགས་ཚོགས་གཅིག་གཅིག་པུ་རྫོགས་ན་འགྲིག་གི་ཡོད་མ་རེད། ཚོགས་གཉིས་དེ་ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རེད། བསོད་ནམས་ཀྱི་ཚོགས་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན་སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བསམ་གཏན་སྒོམ། རེད་བ། བརྩོན་འགྲུས་རྩོམ། འོ་དེ་ལས་ཏོག་ཙམ་ཆུང་དུ་བཏང་པ་ཡིན་ན་ང་ཚོ་ཕྱག་འཚལ་བའི་མཆོད་པ་ཕུལ། རེད་བ། འོ་དེ་འདྲས་ཅིག་གིས་ད་དཀའ་ངལ་ཡོད་མཁན་དེ་ཚོ་ལ་རོགས་པ་བྱེད། ཚང་མ་བསོད་ནམས་ཀྱི་ཚོགས་བསགས་ཡ་རེད། མ་ཎི་བགྲངས་པ་ཚང་མ་རེད་བ། ད་དེ་གཅིག་པུ་གིས་མི་ཕན་པ་བྱས་ཡེ་ཤེས་ཀྱི་ཚོགས་བསགས་ཡ་ལ། ཨ་ནི་ང་རང་ཚོ་ལ་ད་གནོད་པ་སྐྱེལ་མཁན་གྱི་ཉིན་རེ་ཉིན་རེ་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་དུག་གསུམ་དེ་ལ་ཁ་གཏད་བཅག་མཁན་གྱི་བློ་ངོ་མ་དེ་ཡེ་ཤེས་ཀྱི་ཚོགས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་འདི་མ་བསྒོམས་ན་ཨ་ནི་རང་དོན་ཆོས་སྐུ་སྒྲུབ་ཐུབ་ཀྱི་ཡོད་མ་རེད། རང་དོན་ཆོས་སྐུ་སྒྲུབ་མ་ཐུབ་ན་ཡི་གེ་བྱང་ཆུབ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡས་ཀྱི་བསམ་བློ་འདི་རྫོགས་ཐུབ་ཀྱི་མ་རེད། དེ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་ཧ་ཅང་གི་གལ་ཆེན་པོ། དེ་ཡིན་ཙང་ཐབས་བྱང་ཆུབ་ཀྱི་སེམས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ཡོད་པ་ཙམ་གྱིས་ཐབས་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། རེད་བ། གཉིས་ཀ་དགོས་ཀྱི་ཡོད་རེད། གཅིག་ཡོད་པ་བྱས། སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་པ་བྱས། ཨ་ནི་ག་རེ་ཟ། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་རང་དོན་ཆོས་སྐུ་ད་ཐོབ་ཐུབ་ཀྱི་ཡོད་རེད། གཞན་དོན་གཟུགས་སྐུ་སྒྲུབ་ཐུབ་ཀྱི་མ་རེད། རེད་བ། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་པ་བྱས། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཉམས་ལེན་མ་བྱས་པ་ཡིན་པ་ཡིན་ན་གཞན་དོན་གཞན་གྱི་དོན་དག་སྒྲུབ་ཐུབ་པ་ཡིན་པ་ཡིན་ན་རང་གི་དོན་རང་ལ་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་དུག་གསུམ་སྤང་ཐུབ་ཀྱི་མེད་པ་ཡིན་ཙང་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱི་ནང་ལོགས་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་དང་ཕར་ཕྱིན་དྲུག་གི་ནང་ནས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་ཉམས་ལེན་བྱེད་པ་ཡིན་ན་བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་རེད། རེད་བ། དེ་ནས་ཐ་མ་འདི་ཤེས་རབ་ཀྱི་ཕར་ཕྱིན་ལ་བསླབ་པའི་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་ཨ་ནི་ང་ཚོ་ཡེ་ཤེས་ཀྱི་ཚོགས་རྫོགས་ཀྱི་ཡོད་པ་ཡིན་ཙང་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ངས་ཞུ་གི་ཡིན་ད་ལབ་ཡ་དེ། མན་ཧ་ཊན་མ་འགྲོ་གོང་ལ་ང་ལས་ཀ་འགྲོ་དགོས་ཡོད་ད་ལབ་བསམ་བློ་དེ་སླེབས་ཀྱི་འདུག་བ། དེ་ནས་མར་སྒོ་ནང་ནས་མར་ཐོན་པའི་སྐབས་ལ་མན་ཧ་ཊན་འགྲོ་ཡ་ཡི་ད་འགོ་བཙུགས་པ་རེད་བ་ད། དེ་ཡིན་ཙང་ང་ཚོ་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ནས་གཉིས་གསུང་ཡ་ཡོད་རེད། རེད་བ། འདི་དཔེ་སྤྱོད་འཇུག་ནང་ལོགས་ལ་དཔེ་འདི་འདྲ་ཞིག་བཞག་ཡོད་རེད། སྨོན་པ་སེམས་བསྐྱེད་གསུང་ཡས་དེ་དཔེར་ན་གྲོང་གསེབ་ཅིག་ནང་ལ་འགྲོ་དགོས་བསམ་པའི་བསམ་བློ་མ་འགྲོ་གོང་གི་བསམ་བློ་འདི་སྨོན་པ་སེམས་བསྐྱེད་གསུང་ཡས་རེད། རེད་བ། དེ་ནས་སྒོ་ནང་ནས་མར་ཐོན་ནས་གོམ་པ་རྒྱབ་དང་རྒྱབ་བཞིན་པའི་སྐབས་དེ་ག་རེ་ཟེར་ན་ཨ་ནི་ཡི་གེ་གྲོང་གསེབ་ནང་ལ་འགྲོ་ཡས་ལ་འགོ་བཙུགས་པ་རེད་གསུངས་རེད། དེ་ན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གསུངས་ན་ཡང་འགྲིག་གི་རེད། ཞུགས་པ་སེམས་བསྐྱེད་གསུངས་ན་ཡང་འགྲིག་གི་རེད། ད་འདི་ལ་བརྟེན་ནས་ག་རེ་ང་ཚོ་ཉིན་རེ་ཉིན་རེ་ཕྱག་ལས་གནང་བའི་སྐབས་ལ་ག་རེ་དགོངས་པ་བཞེས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཕྱག་ལས་སྤུ་གུ་ལྟ་མཁན་ཡོད་པ་ཡིན་ན་ཡང་རེད། མགྲོན་ཁང་ནང་ལ་ཕྱག་ལས་གནང་མཁན་ཡོད་པ་ཡིན་ན། སྨན་ཁང་ནང་ལ་ཕྱག་ལས་གནང་མཁན་ཡོད་པ་ཡིན་ན། ག་པར་ཕྱག་ལས་གནང་གི་ཡོད་པ་ཡིན་ན་མ་འབད་གོང་ནས་དེ་རིང་ངས་ད་སྦྱིན་བདག་ལ་ཕན་པ་ཞིག་བྱེད་གར་འགྲོ་གི་ཡོད་ད་ལབ་བསམ་བློ་ཅིག་གིས་འདི་སྨོན་སེམས་བྱེད། རེད་བ། གཟུགས་ཀྱི་རྣམ་འགྱུར་སྟོན་པ་ཡིན་པ་ཡིན་ན་དེ་ནི་ང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ཕ་རོལ་པོ་ལ་སེམས་སྐྱིད་པ་ཞིག་བཟོ་གི་ཡིན་ད་ལབ་བསམ་བློ་འདི་འཁྱེར་བ་ཡིན་པ་ཡིན་ན་སྨོན་པ་སེམས་བསྐྱེད་ཆགས་པ་རེད། འགྲོ་དང་འགྲོ་བཞིན་པའི་སྐབས་ལ་དེ་རིང་ངས་ཡིན་གཅིག་མིན་གཅིག་འགྲོ་ཐུབ་པ་བྱེད་ཀྱི་ཡིན་ད་ལབ་བསམ་བློ་འདི་ཞུགས་པ་སེམས་བསྐྱེད་ཆགས་བསྡད་ཡོད་རེད། མཁྱེན་སོང་། ད་འཇུག་པ་སེམས་བསྐྱེད་ཞུ་ན་ཡང་རེད། ཞུགས་པ་སེམས་བསྐྱེད་ཞུ་ན་ཡང་རེད། ཁྱད་པར་ཡོད་མ་རེད། དེ་ཡིན་ཙང་དཔེ་ཆ་ནང་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་རེད་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་འདི་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཨ་ནི་ངས་འདི་འདྲས་ཞིག་བྱེད་ཀྱི་ཡིན་ཟེར་སྨོན་པ་སེམས་བསྐྱེད་བྱས། དེའི་ཕྱིར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་འདི་ངས་ད་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་གསུང་ཡས་འདི་འཇུག་པ་སེམས་བསྐྱེད་ཆགས་བསྡད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ཡི་གེ་ཚིག་བཞི་འདི་གིས་ ཨ་ནི་ང་ཚོ་བྱང་ཆུབ་ལབ་མཁན་ཚིག་དེ་ལ་གོ་བ་རྒྱབ་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ཆེན་པོ་ལ་སྦྱར་བ་ཡིན་པ་ཡིན་ན། ཨ་ནི་དང་པོ་དེ་ང་ཚོ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་དང་། ཨ་ནི་འོག་དེ་ད་སྐྱེས་བུ་ཆེན་པོ་སེམས་བསྐྱེད་ཡིན་པ་རེད། དེ་ཡིན་ཙང་སྐྱབས་འགྲོ་དང་སེམས་བསྐྱེད་དེ་གལ་ཆེ་ཤོས་རེད། འགོ་སྐྱབས་འགྲོ་མེད་ན་ཨ་ནི་ནང་པ་སངས་རྒྱས་པ་ཆགས་ཀྱི་མ་རེད། ཨ་ནི་ག་རེ་ཟ། ང་ཚོ་སྦྱོར་བ་སེམས་བསྐྱེད་ཅིག་མེད་པ་ཡིན་པ་ཡིན་ན་རེད་བ། སྦྱོར་བ་སེམས་བསྐྱེད་ཅིག་མེད་ན་ཨ་ནི་གཞན་དོན་གྱི་བྱ་བ་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་སྐྱབས་འགྲོ་སེམས་བསྐྱེད་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་འདི་འདྲ་ཞིག་དགོངས་པ་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་འདི་ཁ་སང་གི་ལེ་ཚན་འདི་མ་ཟིན་ན། འདི་ཅིག་དྲན་སོང་། ད་ལྟ་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕར་ཕྱིན་དྲུག་གི་ནང་ནས་དང་པོ་ནས་ལྔ་པ་བར་དུ་འདི་ཐབས་བྱང་ཆུབ་ཀྱི་སེམས་གསུང་ཡས་རེད། ཐབས་གསུང་ཡས་འདི་ང་ཚོ་ད་ཕ་མ་གཉིས་ཀྱི་ནང་ནས་ཕ་ལ་གོ་གི་ཡོད་རེད། རེད་བ། རེད་བ། ཨ་ནི་ཤེས་རབ་གསུང་ཡས་འདི་ང་ཚོ་སྟོང་པ་ཉིད་ལ་ཡུམ་གསུང་གི་ཡོད་རེད། རེད་བ། ཡུམ་གསུང་ཡས་གསུང་གི་ཡོད་རེད། སྟོང་པ་ཉིད་ལ་གསུང་གི་ཡོད་རེད། ཡུམ་གསུང་ཡས་འདི་རེད་བ། གང་ཡིན་ཟེར་ན་སྤུ་གུ་ཡག་པོ་ཅིག་སྐྱེ་ཡས་ལ་ཕ་མ་གཉིས་ལ་འབྲེལ་བ་ཡོད་པ་ཡིན་ཙང་རེད་བ། སྤུ་གུ་ཆགས་ཡས་ལ་རེད་བ། ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་ཀ་ལ་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་མེད་ན་སྤུ་གུ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་སྤུས་དག་པོ་ཞིག་ཐོབ་དགོས་ཡོད་པ་ཡིན་ན། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཡུམ་གསུང་དགོས་ཡ་དེ་ག་རེ་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་པ་ཙམ་གྱིས་ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་ཡོད་མ་རེད། ཐེག་པ་ཆེན་པོའི་གྲལ་ལ་ཚུད་ཡ་ལ་ཐབས་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་དགོས་པ་རེད། སེམས་བསྐྱེད་དགོས་པ་རེད། རེད་བ། ཕ་ཡི་རིགས་ལ་འགྲོ་གི་རེད་མ་གཏོགས་མ་ཡི་རིགས་ལ་འགྲོ་གི་མ་རེད། སངས་རྒྱས་ཀྱི་གོ་འཕང་ལབ་མཁན་དེ་ཐེག་པ་ཆེན་པོའི་ད་ག་རེ་ཞུ་བ་ད་ཐེག་པ་ཆེན་པོའི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་ཐོབ་དགོས་པ་ཡིན་ཙང་། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ལ་ད་ཐབས་ཤེས་ཟུང་འབྲེལ་ཕ་དང་མ་འོ་དེ་འདྲས་ཞིག་གསུང་གི་རེད་བ། མཁྱེན་སོང་། དེ་ཡིན་ཙང་ང་ཚོ་ཁོ་གཅིག་གཅིག་རིགས་ལབ་ཡ་དེ་ཕ་ཡི་རིགས་ལྟ་གི་རེད་མ་གཏོགས་མ་ཡི་རིགས་ལྟ་གི་མ་རེད། ཐབས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་ནི་ཁོ་ཐེག་པ་ཆེན་པོ་ཆགས་པ་རེད། ཐབས་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱས་པ་བྱས་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱས་པ་ཡིན་ན་ཁོ་ཐེག་ཆེན་པ་ཆགས་ཀྱི་མ་རེད། དེ་ཡིན་ཙང་མ་ཡི་རིགས་རྒྱུད་ཆགས་ཀྱི་མ་རེད། ཕ་ཡི་རིགས་འགྲོ་གི་ཡོད་རེད་བ། འོ་འདི་ཅིག་ཞུ་ན་དྲན་སོང་། ད་ང་ཚོ་ཁ་སང་ཡི་གེ་ལག་ལེན་37མ་ཕལ་ཆེར་ཤོ་ལོ་ཀ་15པ་དེ་མེད་འགྲོ། བཟོད་པ་སྒོམ་སྟངས་དེ་རེད་བ། འོ་དེ། ད་ཁ་སང་ངས་ལག་ལེན་37མ་གཞི་བཞག་བྱས་པ་ཡིན་ན། སྐྱེས་བུ་ཆུང་ངུའི་ལམ་བཤད། སྐྱབས་འགྲོ་བཤད། སྐྱེས་བུ་ཆུང་ངུའི་ལམ་བཤད། དེ་ནས་སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པ་རེད། ད་བྱང་ཆུབ་ཀྱི་སེམས་ད་གིན་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་དེ་སོ་སོ་ཡི་རྒྱུད་ལ་སྐྱེས་པ་ཡིན་པ་ཡིན་ན་ཡང་། ཨ་ནི་བཟོད་པ་སྒོམ་མ་ཐུབ་པ་ཡིན་པ་ཡིན་ན་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་མ་རེད། རེད་བ། རྣམ་འགྱུར་སྡུག་ཅག་སྟོན་ནས་ཁྱེད་རང་ཆོས་ཉན་ག་ཤོག་ལབ་ན་ཉན་གྱི་མ་རེད་བ། རྣམ་འགྱུར་སྡུག་ཅག་སྟོན་ནས་ཁྱེད་རང་ཅིག་སེམས་ཅན་ལ་ཕན་པ་སྒྲུབ་ན་སྒྲུབ་ཐུབ་ཀྱི་མ་རེད་བ། ཕ་རོལ་པོའི་གྲོས་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་ད་ལྟ་རྗེ་རིན་པོ་ཆེ་གིས་ཐོག་མཐའ་མ་ནང་ལ་གསུངས་ཡོད་དེ། དངོས་གནས་ཅིག་ང་རང་ཚོ་ལ་ཕན་པོ་ཞེ་པོ་རེད་འདུག་བ། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད་ཤོག་གསུངས་ཡོད་དེ། རེད་བ། དང་པོ་བསྡུ་དགོས་ཀྱི་ཡོད་རེད་སེམས་ཅན། སེམས་ཅན་བསྡུ་མ་ཐུབ་པ་ཡིན་ན་མི་ཕ་རོལ་ལ་དཀའ་ངལ་ཞེ་པོ་ཡོད་རེད། ཁྱེད་རང་ཆོས་ཉན་ག་ཤོག་ལབ་ང་རང་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་ཀྱི་ཡོད་རེད། ག་པར་ཆོས་ཉན་ཡ་ཟེར་ནས་གསུང་གི་རེད་བ། དེ་ཡིན་ཙང་ང་ཚོ་མཁོ་བ་སྦྱིན་པ། སྙན་པར་སྨྲ་བ། འཇིག་རྟེན་དོན་དུ་གདུལ་བྱའི་དོན་ལ་སྤྱོད་པ། བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་ཨ་ནི་ང་ཚོ་སེམས་ཅན་གྱི་ད་ཅིག་དོན་དག་སྨིན་པར་བྱེད་དགོས་རེད་ཟེར་ནས། འདི་ལ་བསྡུ་བའི་དངོས་པོ་བཞི་ལ་གཞན་རྒྱུད་སྨིན་པར་བྱེད་པའི་ད་བསྡུ་བའི་དངོས་པོ་བཞི། རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གསུང་གི་རེད་བ། སྨིན་སྨིན་ལབ་ཡ་དེ་འབྲས་བུ་སྨིན་ཡ་ཡིན། འོ་དེ་གསུང་གི་འདུག་བ། མཁྱེན་སོང་། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་མི་དེ་གིས་ཡིན་གཅིག་མིན་གཅིག་ད་བྱང་ཆུབ་ཀྱི་སེམས་ཕར་བཞག་མི་ལ་ཕན་པ་སྒྲུབ་མཁན་གྱི་མི་དེ་གིས་ད་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་ཡོད་པ་དེ་ཧ་གོ་ཡ་གི་ཆེད་དུ་ལག་ལེན་37མ་ཡི་རྗེས་ལ་ཨ་ནི་ཁ་ས་ལག་ལེན་37མ་མ་འགྲེལ་བཤད་སྐྱོན་པའི་སྐབས་ལ། དེ་བྱང་ཆུབ་ཀྱི་སེམས་ཀྱི་རྗེས་ལ་ཨ་ནི་བཟོད་པ་སྒོམ་སྟངས་ནས་གསུངས་ཡོང་གི་འདུག་བ། ཀུན་རྫོབ་བྱང་ཆུབ་ཀྱི་ག་རེ་ཟ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མང་ན་འདོད་ན་རང་བདེ་ཅི་ཞིག་དེ་ཕྱིར་མཐའ་ཡས་སེམས་ཅན་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་རེད་བ། ཨ་ནི་ག་རེ། རེད། ག་རེ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཡིན་ཏེ། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། བཟོད་པ་སྒོམ་དགོས་རེད་ད་ཟེར་ནས། བཟོད་པ་སྒོམ་མ་ཐུབ་ན་བཟོད་པའི་ཕར་ཕྱིན་རྫོགས་ཐུབ་ཀྱི་མ་རེད། བཟོད་པ་སྒོམ་ཡ་ལ་ཆུང་ཙག་ནས་ག་ལེ་ག་ལེ་སྒོམ་དགོས་རེད་གསུང་གི་རེད་བ། འདི་ལ་ང་ཚོ་ད་མི་ངེས་པ་ལ་བཟོད་པ་རེད་བ། མི་ངེས་པ། ག་རེ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། མི་ངེས་པ་ལ་བཟོད་པ། ཅ་ལག་དེ་འདྲའི་འཕྲོག་པ་དང་མི་རྐུ་མ་རྒྱག་པ་དང་བརླག་པ་དང་དེ་འདྲའི་བྱུང་བ་ཡིན་པ་ཡིན་ན། ཨ་ནི་ཐབས་ཤེས་བྱེད་མ་རག་པ་ཡིན་ན། དེ་ནས་ཁོ་སུ་ལ་ཉེས་པ་ཡིན་ན་ཁོ་སྡུག་ག་ཡོང་བ་ཤོག་གཅིག་གཅིག་མེད་པ་བྱས་བརླག་ཚར་བ་རེད། དེ་ལ་བསྔོ་བ་བྱས་ན་ཁེ་བཟང་རེད་གསུངས་རེད། འོ་འདི་བྱས། དེ་ནས་ག་རེ་ཟ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། གཉིས་བྱས། དེ་ནས་ག་རེ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་བྱས། དེ་ནས་དེ་ནས་མི་སྙན་པ་ལ་བཟོད་པ། ཁ་སང་དེ་མི་སྙན་པ་ལ་བཟོད་པ། མི་གཞན་དག་གིས་ཚིག་སྡུག་ཅག་འདྲ་མི་འདྲ་བཤད་ཤེས་པ་ཡིན་པ་ཡིན་ན། འདི་ལ་དེ་ནས་ཡང་ཁོང་ཁྲོ་ཟ་བ་མ་བྱེད་གསུངས་རེད། ད་དེ་རིང་འདི་སྨད་པ་ལ་བཟོད་པ། རེད་བ། མི་གཞན་དག་གིས་ཡང་འདྲ་མི་འདྲ་བཤད་པ་ཙམ་མ་ཡིན་པ། མི་གཞན་དག་གིས་ཡང་སྨད་ར་བཏང་པ་ཡིན་པ་ཡིན་ན། ང་རང་ཚོ་རླུང་ལངས་ཀྱི་རེད་བ། ང་རང་ཚོ་ཚང་མ་བསྟོད་ར་ལ་དགའ་ནས་ཡིན་མཁན་ངེས་རེད་བ། བསྟོད་ར་བཏང་ན་ནི་ང་ཚོ་སྐྱིད་པོ་ཞེ་པོ་ཡོད་རེད་ད། ཨ་ནི་སྤོབས་པ་སྤོབས་ཚོགས་ཚོད་བསྡད་དུས་ཀྱི་ར་སྨད་ར་བཏང་ད་ཨ་ནི་མགོ་མར་འཁུམ་ཡོང་གི་འདུག་བ། ང་ལ་ངེས་རེད་འདི་འདྲ་རེད་འདུག་བ། རེད་བ། བསྟོད་ར་བཏང་པ་ཡིན་པ་ཡིན་ན་ནི་འདྲ་བྱས་རྫིག་པོ་འདྲ་བྱས་ན་རེད་བ། སྨད་ར་བཏང་པ་ཡིན་ན་མགོ་དེ་མར་སྒུག་འགྲོ་གི་འདུག་བ། ང་ལ་ངེས་རེད་འདི་འདྲ་བྱས་ཤུགས་ཆེན་པོ། རེད་བ། འོ་འདི་རེད་ཤག་དེ་ཡིན་ཙང་དེ་རིང་གི་ཚིག་འདི་སྨད་པ་ལ་བཟོད་པ་ཟེར་ནས། ས་མ་བཏགས་སྨ་བཏགས་སྨད། སྨད་ར་བཏང་པ། རེད་བ། ས་མ་བཏགས་སྨ་བཏགས་སྨད་བྱས། འོ་འདི་ལ་མི་གཞན་དག་གིས་ད་ཅིག་ག་རེ་བར་ད་དམའ་འབེབས་འདི་འདྲས་བྱས་པ་དང་སོ་སོ་གི་སྐྱོན་སྒྲུབ་པ་དང་རེད་བ། ཨ་ནི་འདི་འདྲས་བྱས་པ་ཡིན་པ་ཡིན་ན་བཟོད་པ་སྒོམ་ཤོག་གསུང་གི་ཡོད་ས་རེད། འདི་ཚིག་དེ་ལ་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། རེད་བ། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས་གསུང་ཡས་འདི། འགྲོ་བ་མང་པོ་འདུས་པ་ཟེར་ན་ང་རང་ཚོ་ད་འཛོམས་འཛོམས་ཕྱིན་པའི་སྐབས་ལ་གསུང་རེད། འགྲོ་བ་གསུང་ཡས་འདི་མིའི་འགྲོ་བ། སེམས་ཅན་ཡོད་ས་ལ་བཀའ་བཀྱོན་བཏང་ན་གལ་ཡོད་མ་རེད་བ་གང་། མ་རེད་པས། ཡིན་ན་ཡང་ད་སེམས་ཅན་དུད་འགྲོ་སེམས་ཅན་མང་པོ་ཡོད་ས་ཡི་དཀྱིལ་མ་དེ་ལ་སོ་སོ་ཡོད་པ་བྱས། ཨ་ནི་འདི་སྒང་ལ་མི་གཞན་དག་གིས་སོ་སོ་ལ་སྐྱོན་སྒྲུབ་པ་ཡིན་པ་ཡིན་ན་ཡང་ཨ་ནི་རེད་བ། ད་ཁྲིད་འདི་སྐྱོན་བཤད་པ་ཡིན་པ་ཡིན་ན་རླུང་ལངས་མདོག་ཁ་པོ་རེད་དེ། ཨ་ནི་བ་ཕྱུགས་མང་པོ་ཡོད་ས་ལ། ཨ་ནི་ང་དེ་སོ་སོའི་སྐྱོན་ལྟ་ས་མི་དེ་མེད་པ་བྱས། ཨ་ནི་བ་ཕྱུགས་མང་པོ་ཡོད་ས་ལ་བཀྲ་ཤིས་རྐུན་མ་རེད་ད་ཇག་པ་རེད་ལབ་པ་ཡིན་ན་བ་ཕྱུགས་ཡིན་གང་ཡིན་གང་ཡིན་ད་དུང་ཡར་ལྟ་ལྟ་བྱེད་ཀྱི་རེད་མ་གཏོགས་ཁ་ལག་ར་སྤྲད་ཀྱི་མི་འགྲོ་བསམ་ནས་ཡར་ལྟ་ལྟ་བྱེད་ཀྱི་རེད་བ། དེ་འགྲོ་ལབ་ཡས་དེ་མིའི་འགྲོ་བ་ལ་གསུང་གི་ཡོད་རེད། དུད་འགྲོ་སེམས་ཅན་ལ་གསུང་གི་ཡོད་མ་རེད། དོན་གོ་ཐུབ་མཁན་གྱི་དཀྱིལ་མ་དེ་ལ་གསུངས་རེད། དཔེར་ན་ང་ཚོ་སྤྱི་ཁང་ཡིན་ན་ཚོགས་པ་སྐྱིད་སྡུག་ཁག་དེ་འདྲ་ལ་མི་མང་པོ་འཛོམས་ས་དེ་ལ། འཛོམས་ས་དེ་ལ་མི་ཞིག་ཡར་ལངས། གཏམ་བཤད་བྱེད་པའི་སྐབས་ལ་དེ་ནས་མི་དེ་དེ་འདྲ་དེ་འདྲ་རེད་ད། མི་དེ་དེ་འདྲ་དེ་འདྲ་རེད་ད་ལབ་པ་ཡིན་ན་གསུང་བ་རེད་ད། འགྲོ་མང་འདུས་པའི་དབུས་སུ་མི་འགའ་ཤས་ཅིག་གིས་གསུངས་རེད། རེད་བ། མི་མང་པོ་འཛོམས་ས་དེ་ལ། ཨ་ནི་མི་འགའ་ཤས་ཅིག་གིས་ཨ་ནི་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས་ཨ་ནི་སོ་སོ་རང་གི་མཚང་བྲུས་ནས་སྐྱོན་གྱི་མཚང་རེད་ད། ཡོན་ཏན་གྱི་མཚང་མ་རེད་ད། སྐྱོན་གྱི་མཚང་། རེད་བ། ཡོན་ཏན་གྱི་མཚང་བསྟོད་པ་ཡིན་ན་ད་འགྲིག་གོ་རེད་བ་ར། ཡོན་ཏན་གྱི་མཚང་ནི་བསྟོད་མཁན་རག་གི་མ་རེད། རེད་བ། དེ་ང་རྒྱལ་གྱི་དབང་གིས་རེད་བ། ད་ཁོ་ཕ་རོལ་པོ་གི་ཡོན་ཏན་བསྟོད་པ་ཡིན་པ་ཡིན་ད། ཨོ་ཁོ་ལ་གུས་ཞབས་བྱེད་མཁན་མང་ག་རག་ག་འདི་ནང་ནས་གྲྭ་པ་ནང་ལོགས་གཅིག་གཅིག་ཡོན་ཏན་བསྟོད་རེས་བྱེད་པ་ཡིན་ད། ཨོ་ངའི་དགེ་ཕྲུག་འདི་ཁོ་རང་ལ་ཤོར་མ་ཡོང་ཡ། ང་ལ་ནམ་རྒྱུན་འབུལ་བ་ཕུལ་མཁན་དེ་ཕ་ཤུལ་དུ་འགྲོ་མ་ཡོང་འདི་འདྲས། ཨོ་འདི་འདྲས་ཅིག་ཡོང་སྲིད་པ་རེད་བ། རེད་བ། སྔོན་མ་ཐའེ་ཝན་ལ་འདི་འདྲས་བྱུང་བ་རེད་གསུང་གོ་རེད་བ། འདི་འདྲའི་བསླབ་བྱ་ཡང་རྒྱག་གི་ཡོད་ས་རེད། གཅིག་གི་ཚོགས་པ་གི་ཆོས་ཚོགས་ཀྱི་རྒྱུན་འགྲོ་གཅིག་ལ་འགྲོ་མ་ཆོག་པ། རེད་བ། གཅིག་གི་ཆོས་ཚོགས་ཀྱི་རྒྱུན་འགྲོ་གཅིག་ལ་འགྲོ་མ་ཆོག་པ་འདི་འདྲས་ཡོད་རེད་ལབ་གི་འདུག་སྔོན་མ། རེད་བ། འདི་ཕྱིན་པ་ཡིན་པ་ཡིན་ན་དེ་ནི་དགེ་ཕྲུག་ཤོར་གི་རེད་བསམ་ནས། ད་འདི་ཐབས་སྐྱོ་བོ་ཞེ་པོ་རེད་བ། ད་སྐད་ཆ་དྲང་པོ་ཤོད་པ་ཡིན་པ་ཡིན་ན། རེད་བ། དཔལ་འབྱོར་རང་གི་ཆེད་དུ་བྱས་བསྡད་པའི་བཟོ་འདྲ་རེད་བ་ད། དགེ་ཕྲུག་གཅིག་གིས་གཅིག་གི་ཆོས་ཚོགས་ལ་ཕར་ཚུར་སྤྲད་རེས་བཏང་ཆོག་གི་མི་འདུག་བ། གཅིག་ཕྱིན་པ་ཡིན་ན་ཕུད་ཀྱི་ཡོད་ས་རེད་བ། ད་ཡི་གེ་གཙོ་འཛིན་འདི་གིས། ད་འདི་ལ་ཁྱད་མཚར་བ་ཞིག་འདི་སྐབས་ལ་ད་དངུལ་རང་ཤུགས་ཆེན་པོ་གིས་ད་ལས་ཀ་བྱེད་ཀྱི་ཡོད་པ་ཡིན་ད། འདི་འདྲའི་གི་དབང་གིས་མེད་འགྲོ། རེད་བ། འོ་དེ་ཡིན་ཙང་ང་རང་ཚོ་ཅིག་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་ལ་ཡོང་གི་མ་རེད་ལབ་པ་ཡིན་པ་ཡིན་ནའི་ཡོང་མི་སྲིད་པ་ཡང་རེད་མི་འདུག་རེད་བ། ང་རང་ཚོ་ད་མི་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ང་ཚོ་ཆོས་ཚོགས་མང་པོ་ཞེ་པོ་ཡོད་རེད་བ། ས་སྐྱ་བཀའ་རྙིང་དགེ་ལུགས་རྙིང་མ་ཆོས་ཚོགས་མང་པོ་ཞེ་པོ་ཡོད་རེད། འདིའི་སྐབས་ལ་ཨ་ནི་ང་མི་དགེ་ལུགས་ཅིག་གི་ཆོས་ཚོགས་ནང་ལ་འགྲོ་མཁན་མི་དེ་འོ་ས་སྐྱ་ལ་ཆོས་ཚོགས་ལ་འགྲོ་ཆོག་གི་མ་རེད་ལབ་པ་ཡིན་ན་ད་མགོ་ལོག་སྐྱེས་ཚར་བ་ད། རེད་བ། ཨ་ནི་ཁྱེད་རང་ཚོ་དགེ་ལུགས་རེད་ད། སོ་སོ་རང་གི་ཆོས་བརྒྱུད་འཛིན་དགོས་རེད་ཟེར་ནས་ཁ་ནས་འདྲ་ཆགས་པོ་བཤད་ག་བྱེད། བསམ་བློ་ནང་ལ་ས་སྐྱ་གི་ཆོས་ལ་འགྲོ་ཆོག་གི་མ་རེད་ཟེར་ནས་བསམ་བློ་བརྗོད་པ་ཡིན་ན་མགོ་ལོག་སྐྱེས་ཚར་རེད་ད། ཁ་ནང་ནས་ད་འདྲ་ཆགས་པོ་ཡོང་གི་རེད་བ་ད། བཀའ་བརྒྱུད་ཀྱི་མི་ཆོས་ཚོགས་ལ་ཡོང་མཁན་འགྲོ་མཁན་མི་དེ་ཨ་ནི་ད་དེ་རིང་ཁྱེད་རང་ཚོ་ཆོས་བརྒྱུད་བཀའ་བརྒྱུད་ཀྱི་ཆོས་བརྒྱུད་གཙོ་བོ་རེད་ཟེར་ནས་ལབ་པ་ཡིན་པ་ཡིན་ན། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་པ་ད་ཡ་མེད་བཟོ་འདྲ་ཆགས། ཨ་ནི་གཙོ་བོ་གཙོ་བོ་དེ་སོ་སོའི་ཆོས་བརྒྱུད་ཀྱི་ཆོས་བརྒྱུད་འཛིན་ཡས་དེ་གཙོ་བོ་གཙོ་བོ་ཆགས་ཡོང་གི་འདུག་བ། སངས་རྒྱས་ཀྱི་བསྟན་པ་འཛིན་ཡས་དེ་གཙོ་བོ་མེད་པ་བྱས། རེད་བ། འོ་འདི་ཡོང་མི་སྲིད་པ་མ་རེད་ད། ང་ཚོ་མ་འོངས་པ་རེད་བ། ཉི་མ་ཐའེ་ཝན་ལ་དེ་འདྲ་བྱུང་བ་རེད་ཟེར་ནས་ཡོངས་གྲགས་རེད་འདུག་བ། རྒྱ་མི་དེ་ཚོ་གཅིག་གི་ཆོས་ཚོགས་ལ་ཡོང་མཁན་གཅིག་གི་ཆོས་ཚོགས་ལ་འགྲོ་གི་མི་འདུག་བ། འགྲོ་བ་ཡིན་པ་ཡིན་ན་མི་གཅིག་གཅིག་སོ་པ་བཏང་གི་རེད་ལབ་གི་འདུག་བ། མགོ་ལོག་རེད་ཀུན་སྤྱོད་སུ། རེད་བ། འོ་དེ་ཡིན་ཙང་ང་ཚོ་འདི་དཔེ་གཟབ་གཟབ་བྱེད་དགོས་རེད། གལ་ཆེ་ཤོས་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བཤད་མཁན་འདུག་མི་འདུག་འདི་ཡོད་པ་ཡིན་ན་ག་པར་འགྲོ་ན་འགྲིག་གི་རེད། རེད་བ། འདི་ལ་བཀག་སྡོམ་བྱེད་ཆོག་གི་མ་རེད། བྱས་པ་ཡིན་ན་ཨ་ནི་ཆོས་དད་རང་དབང་འཕྲོག་པ་རེད་བ་ད། རེད་བ། འདི་འདྲས་གསུང་མཁན་ཡོད་མ་རེད། གསུང་མཁན་ཡོད་པ་ཡིན་ན་ཉན་ཡོད་མ་རེད་ད་འདི་ཚོ། མ་རེད་པས། ག་པར་བྱས་པ་ཡིན་ན་སོ་སོ་གི་འདོད་པ་རེད་བ་དེ། རེད་བ། སོ་སོ་གི་ལས་དང་སྨོན་ལམ་གཉིས་ག་པར་ཐག་ཉེ་པོ་འདུག་འདི་གི་ད་མི་རྟོགས་པ་སྐྱེ་ཡ་ལ་ཕན་གྱི་རེད་གསུང་གི་རེད་བ། དཔེར་ན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། རེད་བ། བླ་མ་གྲངས་མེད་བསྟེན་པ་རེད་བ་ད། རེད་བ། བླ་མ་ཡི་དམ་སངས་རྒྱས་ཆ་ཚང་མང་པོ་གི་ཞལ་མཇལ་བ་རེད། རེད་བ། ཡིན་ན་ཡང་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་འཁྲུངས་ཐུབ་ཡོད་མ་རེད་བ། ཕྱིས་སུ་བྱང་ཆུབ་སེམས་དཔའ་མཇལ་ནས་བྱང་ཆུབ་སེམས་དཔའ་མཆོད་པ་མཇལ་ནས་ཨ་ནི་ཁོང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་འཁྲུངས་པ་རེད་བ། འོ་འདི་འདྲའི་ལས་དང་སྨོན་ལམ་འགྲུབ་པའི་བླ་མ་ལབ་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད། ལས་འབྲས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། དེ་ཙང་ང་ཚོ་བླ་མ་ལ་གསོལ་བ་བཏབ་པས་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་རྗེས་སུ་བཟུང་བར་ཤོག་གསུང་ཡི་སྨོན་ལམ་རྒྱག་ཡས་དེ་གནད་འགག་ཆེན་པོ་ཅིག་བརྩི་ཡས་འདི་རེད་འདུག་བ། ཐོག་མཐའ་མ་ནང་ལ་ཡོད་རེད། རྟག་ཏུ་ངུ་ཡིས་མཆོད་པ་བསྟེན་པ་ལྟར། ལུས་སྲོག་ལོངས་སྤྱོད་ཀུན་གྱི་འོས་མེད་པ། བཤེས་གཉེན་དམ་པ་ལེགས་པར་མཉེས་བྱས་ནས། མི་མཉེས་སྐད་ཅིག་ཙམ་ཡང་མི་བྱེད་ཤོག་གསུང་ཡས་འདི། རྟག་ཏུ་ངུ་ཡིས་མཆོད་པ་བསྟེན་པ་ལྟར་ན། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་སེམས་ཅན་གྱི་སྡུག་བསྔལ་གཟིགས། རེད་བ། ང་ཚོ་སྡུག་བསྔལ་འདི་དྲན་ན་དྲན་པ་ངས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་བྱས། སྙིང་རྗེ་རེད་བ་ད། ཨ་ནི་ག་དུས་ཡིན་ན་ཤུམ་ཞུ་གི་ཡོད་ས་རེད་བ། དེ་ཞེ་ས་མ་བྱས་ན་ངུ་ནས་ཞུ་ནས། རྟག་ཏུ་འདི་མིང་ཁོ་ར་རྟག་ཏུ་ངུ་བྱ་བ་རེད། དུས་རྟག་ཏུ་ངུ་རྐྱང་རྐྱང་བསྡད། ག་རེ་བྱས་ནས་ངུ་བ་རེད། སེམས་ཅན་གྱི་སྡུག་བསྔལ་ལ་བཟོད་མ་ཐུབ་པ། སྙིང་རྗེ་སྐྱེས་ཚར་བ་རེད། རེད་བ། རྒྱུ་ཕུན་སུམ་ཚོགས་པ་ཡོད་རེད་དེ། ཡ་གི་ད་འབྲས་བུ་སྐྱེ་མ་ཐུབ་པ་ལྷག་བསྡད་ཡོད་རེད། རྒྱུ་ཆ་ཚང་ཚང་རེད། རྐྱེན་ཚང་གི་ཡོད་མ་རེད། རྐྱེན་ག་རེ་ཟེར་ན་བླ་མ་ཡག་པོ་ཞིག་ཐུག་གི་ཡོད་ས་མ་རེད་བ། ད་བླ་མ་ཡག་པོ་མ་ཐུག་པ་ཟེར་ན་སོ་སོ་གི་ལས་དང་འབྲེལ་བའི་བླ་མ་དེ་ལས་དང་སྨོན་ལམ་འབྲེལ་བའི་བླ་མ་དེ་ཐུག་མེད་པ་ཡིན་ཙང་རྐྱེན་མ་ཚང་བ་རེད་བ། དེ་ཡིན་ཙང་ང་ཚོ་ག་རེ་བྱས་པ་ཡིན་ན་རྒྱུ་དང་རྐྱེན་ཚང་མ་ཚང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཕྱིས་སུ་ཨ་ནི་མི་ག་འདྲས་འཕྲད་པ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་མཆོད་པ་མཇལ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་རེད་བ། དེ་ཡིན་ཙང་རྟག་ཏུ་ངུ་ཡིས་མཆོད་པ་བསྟེན་པ་ལྟར་གསུངས་ཡས་ནི། ཨ་ནི་ལུས་དང་ལོངས་སྤྱོད་ག་རེ་མཆོད་པ་ཡིན་ན་ཡང་ཁྱེད་རང་གི་དོན་དུ་བཏང་གི་ཡིན་ཟེར་ནས་གསུངས་པ་ཡིན་ཙང་ཐོག་མཐའ་མ་ནང་ལ་འདི་ཞིག་གསུངས་ཡོད་རེད། རྗེ་རིན་པོ་ཆེ་གིས་སྨོན་ལམ་བཏབ་པ་རེད་དེ་ང་རང་ཚོ་ཡི་ངོས་ནས་འདི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། འོ་འདི་རེད། འགྲོ་མང་འདུ་བའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་། མཚང་ནས་བྲུས་ལབ་ན་སྐྱོན་བྲུས་པ་རེད་བ་ད། རེད་བ། གད་སྙིགས་བྲུས་པ་ཡིན་པ་ཡིན་ན་དྲི་མ་མ་གཏོགས་ཁ་གི་མ་རེད་བ་ད། གར་བེཇ་བྲུས་བསྡད་པ་ཡིན་ན་དྲི་མ་མ་གཏོགས་ཁ་གི་མ་རེད། ཡིན་ན་རྒྱ་མི་དེ་ཚོ་གར་བེཇ་བྲུས་དུས་མི་དྲི་མ་མ་ཁ་བ་བྱས་མི་བོ་ཏོལ་རྐྱང་རྐྱང་སྒྲུག་གི་འདུག་བ། འདི་ང་ཚོ་སྒྲུག་ཤེས་མ་རེད་ཡ། སྤམ་འདོད་ཡོད་རེད་བ། རེད་བ། དྲི་ཞིམ་ཆུ་ནང་རི་དྭགས་ཀྱི། ལྟེ་བ་ལས་ཀྱང་གླ་རྩི་ལེན་གསུངས་རེད་བ་མི། རེད་བ། དེ་ཡིན་ཙང་མཚང་ནས་བྲུས་ཤིང་། སོ་སོ་གི་སྐྱོན་འདི་འདྲའི་བྲུས་པ་ཡིན་ན་ཡང་རེད། ཚིག་ངན་པ་སྐད་ཆ་བཤད་པ་ཡིན་ན་ཡང་སོ་རེད། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་ལ་ཚིག་ངན་པ་དེ་འདྲའི་བེད་སྤྱོད་བཏང་པ་ཡིན་ན་ཡང་། དེ་འདྲ་བའི་ཚིག་ངན་སོ་སོ་གི་སྐྱོན་འབྲུ་མཁན་དང་ཚིག་ངན་པ་སྐད་ཆ་བཤད་མཁན་མི་དེ་ལ། རེད་བ། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གསུངས་ཡས་རེད་བ། དགེ་བའི་བཤེས་གསུངས་ཡས་དེ་སོ་སོ་ལ་ཨ་ནི་དགེ་བའི་ལམ་སྟོན་གནང་མཁན་གྱི་ད་བཤེས་གཉེན་རེད་ཟེར་ནས་རེད་བ། དགེ་བའི་བཤེས་གཉེན་གསུངས་ཡས་དེ་འདི་རེད་བ། ད་དགེ་བའི་ལམ་སྟོན་གནང་ཐུབ་མཁན་རེད་བ། དོན་མ་ནོར་བ་ཁྲིད་ཐུབ་མཁན་གྱི་ད་གཉེན་ངོ་མ། ང་ཚོ་གཉེན་གཉེན་ཚན་གསུང་གི་འདུག་བ། གཉེན་ངོ་མ་ཡིན་ལབ་ཡ་བསམ་བློ་བཏང་དགོས་རེད་གསུངས་རེད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གསུངས་རེད་མ་གཏོགས། དགེ་བའི་བཤེས་གཉེན་རེད་ཟེར་ནས་བསམ་བློ་བཏང་གསུང་གི་ཡོད་མ་རེད། དགེ་བའི་བཤེས་གཉེན་ཡིན་ལབ་པའི་བསམ་བློ་དགོས་ཀྱི་རེད་གསུང་གི་རེད། འདུ་ཤེས་ཀྱིས་གསུང་གི་འདུག་བ། འདུ་ཤེས་ལབ་ན་ད་འདི་འདྲ་ཞིག་བསམ་བློ་འཁྱེར་བ་ཡིན་ན་འདུ་ཤེས་ཆགས་འགྲོ་གི་རེད་བ། ད་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གསུང་ཡས་དེ་རྣམ་པ་ཚོ་མཁྱེན་སོང་། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི་འདུག་བ། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ཨ་ནི་གུས་ཞབས་བྱེད་ཤོག་གསུངས་རེད། གུས་ཞབས་བྱེད་ལབ་ཡན་དེ་མི་འདི་ཡོང་ཡན་ཁོ་ར་ཡོད་མ་རེད། དཔེར་ན་མི་མང་པོ་དཀྱིལ་ལ་རེད་བ། མི་མང་པོ་དཀྱིལ་ལ་ཨ་ནི་སོ་སོ་ལ་ཁ་བཏང་མཁན་མི་དེ་ལ་མདུན་དུ་འགྲོ་ནས་ཁྱོད་ངའི་དགེ་བའི་བཤེས་གཉེན་རེད་ཟེར་ལབ་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། ང་ཚོ་ལ་ང་རྒྱལ་ལབ་མཁན་དེ་ཡོད་བསྡད་པ་རེད་བ། དེ་ལ་གུས་ཞབས་བྱེད་ཐུབ་ཀྱི་རེད་པས། སེམས་ཐག་རེད་བ། དང་པོ་མདུན་ལ་འདུག་དང་པོ་དཔུང་པ་དཀྲོག་དཀྲོག་བྱས་ནས་པ་ཁ་ལོ་རེད། དཔུང་པ་ཕར་རྡུང་རེས་བྱས་ཉེན་ཁ་ཆེན་པོ་ཡོད་རེད། རེད་བ། འདི་ང་ཚོ་ལ་ཡོང་ཐུབ་ཡ་ཁོ་ར་ཡོད་མ་རེད། དེ་ཡིན་ཙང་ག་རེ་གི་བསམ་བློ་བཏང་སོང་ན་གཙོ་བོ་བསམ་པའི་གི་ཐོག་ནས། ལུས་ཀྱི་ཐོག་ནས་དངོས་སུ་བྱེད་མ་ཐུབ་ན་བསམ་བློ་དེ་གི་གཙོ་བོ་དགོངས་པ་བཞེས་གསུང་གི་ཡོད་རེད། འདི་ཚོ་ཚང་མ་བསམ་བློ་གི་ཐོག་ནས་ཕྱག་ལས་གནང་དང་གསུང་གི་ཡོད་རེད་མ་གཏོགས་ལུས་ཀྱི་ཐོག་ནས་དངོས་སུ་བྱེད་ཐུབ་ཡ་ཁོ་ར་ཡོད་མ་རེད། ང་ཚོ་སོ་སོ་ལ་སྐྱོན་སྟོན་མཁན་དང་སོ་སོ་ལ་ཚིག་ངན་པ་སྨྲ་མཁན་མདུན་དེ་ལ་ཨོ་ངས་ཁྱེད་རང་དགེ་བའི་བཤེས་གཉེན་རེད་ཟེར་ནས་ལབ་པ་ཡིན་པ་ཡིན་རྣམ་འགྱུར་ཁྱད་མཚར་ཞེ་པོ་ཡོད་རེད། སེམས་ནང་ལ་ང་རྒྱལ་ཤུགས་ཆེན་པོ་ཡོད་པ་བྱས། སྐད་ཆ་བཤད་པ་ཡིན་ན་རྣམ་འགྱུར་ཁོ་རང་དམའ་པོ་ཅང་ཁྱོད་ངའི་དགེ་བའི་བཤེས་གཉེན་རེད། ཁྱོད་ང་ལ་ལམ་སྟོན་གནང་གི་རེད་གོ་རྒྱུ་བཏང་གི་རེད་མ་གཏོགས་སེམས་གཏིང་ནས་ང་ཚོ་བཤད་ཁག་པོ་ཞེ་དྲག་རེད། རེད་བ། དེ་ཡིན་ཙང་ནམ་རྒྱུན་ནས་ང་རང་ཚོ་སྒང་དེ་ལ་བཟོད་པ་སྒོམ་ན་གསུངས་པ་ནང་བཞིན་མི་གིས་ག་རེ་བཤད་པ་ཡིན་ན་ཁོ་དེ་འདྲ་དེ་འདྲ་རེད་ཟེར་ནས་ཁོ་རང་མ་ཤེས་པའི་དབང་གིས་རེད། སྙིང་རྗེ་དེ་འདྲ་ད་བྱེད་ཀྱི་མ་རེད། རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ཀྱིན་བཞེས་ཀྱིན་བྱས་པ་ཡིན་པ་ཡིན་ན་ཨ་ནི་མི་མང་པོ་དཀྱིལ་ལ་སོ་སོ་ལ་ཚིག་སྡུག་ཅག་བཤད་པ་ཡིན་པ་ཡིན་ན་ཡང་སྣང་མེད་ཆགས་འགྲོ་གི་ཡོད་ས་རེད་བ། བཟོད་པ་སྒོམ་ཡ་ད་ཡིན་པ་རེད། ཨ་ནི་སྙིང་རྗེ་སྐྱེ་ཡ་ལ་སྙིང་རྗེ་སྒོམ་ཡ་ལ་ཡ་ཁྱད་པར་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་ཚིག་ངན་པ་བཤད་དུས་ཨ་ནི་ལུས་ཀྱི་ག་རེ་ངག་གི་སྡིག་པ་ཚབས་ཆེན་པོ་ཅིག་བསགས་པ་རེད། འདི་སྒང་ལ་ཚིག་ངན་པ་བཤད་ས་གི་མི་དེ་བྱང་ཆུབ་སེམས་དཔའ་ཡིན་ན་ནི་དེ་བས་ཀྱང་ཚ་ར་བ་ད། རེད་བ། ཕ་རོལ་པོའི་བྱང་ཆུབ་སེམས་དཔའ་ཡིན་ད་སངས་རྒྱས་ཡིན་ང་ཚོ་གི་དཔོག་ཐུབ་ཀྱི་མ་རེད་བ། གཙོ་བོ་གི་ནང་རྟོགས་པའི་ནང་གི་ཡོན་ཏན་ལ་བརྟེན་ནས་ང་ཚོ་རྟོགས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཡིན་མིན་ཁྱད་པར་བཞག་དགོས་རེད་བ། མི་གི་ཁ་རི་བཟོ་ལྟ་ལ་བརྟེན་ནས་མ་རེད་བ། དེ་ཡིན་ཙང་ང་ཚོ་མི་ལ་ཁ་བཏང་ཡས་དེ་མདོག་ཉེས་པོ་འདུག་ཟེར་ནས་ཁ་བཏང་ཡས་དེ་འགྲིག་གི་ཡོད་ས་མ་རེད། བྱང་ཆུབ་སེམས་དཔའ་ཡིན་མིན་ག་བ་ཡིན་མིན་སུས་ཧ་གོ་གི་མ་རེད། ད་འདི་ལ་ཁ་བཏང་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་མགོ་ལོག་སྐྱེས་ཚར་རེད་ད། རེད་བ། དེ་ནས་དམྱལ་བ་ཐིག་ནག་ནང་ལ་འགྲོ་ཡ་རེད་ད། རེད་བ། དཔེ་ཉེན་ཁ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་ཅིག་འོ་དེ་འདྲ་ཞིག་རེད། དེ་ཡིན་ཙང་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་ཨ་ནི་གུས་པར་འདུད་པ། ངས་གུས་པར་འདུད་པ་སོགས་ལ་གུས་འདུད་བྱེད་ཀྱི་ཡིན་གསུངས་རེད། ལུས་ངག་ཡིད་གསུམ་གྱི་ཐོག་ནས་རེད་བ། ད་ལྟ་བློ་སྦྱོང་ཚིག་མ་ནང་ལ་ཡོད་པ། ག་རེ་ཟ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི་དེ་འདུག་བ། ཁྱོ་ག་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབོད་པར་ཤོག་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་འོ་འདི་ཡང་འདི་སྐབས་སུ་སླེབས་ཐུབ་ན་ཡག་པོ་ཡོད་རེད། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས། ཁྱོ་ག་རང་ཡང་རྒྱལ་ཁ་གཞན་ལ་འབོད་པར་ཤོག་གང་ལ་བདག་གིས་ཕན་བཏགས་པའི། འདི་འདྲའི་ལ་གང་ལ་བདག་གིས་ཕན་བཏགས་པའི་མི་འདི་གིས་སོ་སོ་གི་དངོས་གནས་ཆུང་ཆུང་ནས་གསོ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 ས་ཡ་ཆེན་པོ་ཆགས་ཏེ་གསོས་ཕྲུག་འདི་འདྲ་ཡོང་གི་རེད་བ། སོ་སོ་གིས་ཕན་བཏགས་པ་རེད་བ། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བའི་འགའ་ཞིག་གིས། རྗེས་མ་ངས་ཁོ་ལ་རྗེས་མ་ཁོ་སློབ་སྦྱོང་ཡག་པོ་ཆགས་པ་ཡིན་ན་ང་ལ་ཏན་ཏན་ལྟ་རྟོག་བྱེད་ཀྱི་རེད་བསམ་ནས་རེ་བ་བྱས་པ་ཡིན་པ་ཡིན་ན་ཡང་གསུངས་རེད། དེ་འདྲ་བའི་མི་དེ་རྗེས་མ་སོ་སོ་ལ་ལྟ་རྟོག་མ་བྱས་པ་བྱས་ད་དུང་གནོད་སྐྱེལ་བ་ཡིན་པ་ཡིན་ན། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ་བའི་ཤིན་ཏུ་མི་རིགས་གནོད་བྱེད་ན། རྩ་བ་ཉིད་ནས་ད་ཡིད་མ་ཆེས་ཡ་བྱེད་ཀྱི་མ་རེད་ལབ་ཡ་ཡི་སོ་སོ་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཡང་། ཤིན་ཏུ་མི་རིགས་བཤེས་གཉེན་དམ་པར་བལྟ་བར་དགེ་བའི་བཤེས་གཉེན་ཡིན་ཟེར་ནས་བསམ་བློ་བཏང་ཤོག་ཟེར་ནས་གསུང་གི་འདུག་བ། རེད་བ། འདི་འདྲའི་ཅིག་བསམ་བློ་བཏང་ལབ་ན་ད་འདི་ད་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡ་དེ་རེད་འདུག་བ། གང་ཡིན་ཟེར་ན་སོ་སོ་གི་ཕན་ནི་བཏགས་ཡོད་མ་རེད། རེད་བ། ཕན་བཏགས་དང་མ་བཏགས་སྐད་ཆ་རེད་མི་འདུག་བ། རེད་བ། མི་མང་པོ་ཞིག་ལ་ཁོ་ཡིས་བཤད་པ་རེད། རེད་བ། རེད། བཤད་ས་གི་མི་དེ་ཨ་ནི་ངོ་ཚ་པོ་བཟོ་ཡ་གི་ཆེད་དུ་བཤད་པ་རེད་དེ། ངོ་ཚ་དང་མ་ཚ་ལབ་ཡ་དང་ཨ་ནི་ཅིག་ཡིན་དང་མིན་ལབ་མཁན་སོ་སོ་རང་གིས་གོང་རྒྱག་དགོས་ཀྱི་འདུག་བ། རེད་བ། ཡང་འདི་ཡོད་ཡོད་འདི་ལ་ཡིན་ད། ད་ག་རེ་རེད། དཀོན་མཆོག་གསུམ་ཁྱེད་རང་ལ་འདི་འདྲའི་སྡུག་ཅག་ལ་སྐད་ཅིག་ལབ་ཀྱི་མེད་པས་ཟེར་ནས། རེད་བ། འདི་ང་རང་ལ་སྔོན་མ་ལོ་5་སྔོན་ལ་འདི་འདྲ་ཞིག་བྱུང་མྱོང་བ་རེད། རེད་བ། མི་གཅིག་གིས་གཅིག་བྱས་རེད་ཟེར། འོ་མི་དེ་འདི་འདྲས་བྱས་ཡོད་མ་རེད། མི་དེ་དེ་ཉིན་ཀ་ང་མཉམ་དུ་ཡོད་ཟེར་ནས་ངས་ལབ་པ་ཡིན། རེད་བ། མི་དེ་ང་མཉམ་དུ་ཡོད། འདི་སྐབས་ལ་ཞབས་བརྟན་ཡོད། ད་དུང་གསོལ་ཇ་དང་ཁ་ལག་སྐྱེལ་མཁན་མི་དེ་ང་མཉམ་དུ་ཡོད། ཁྱེད་རང་ཚོ་འདི་འདྲས་བཤད་ཀྱི་ཡོད་མ་རེད་ངས་ལབ་པ་རེད། འདི་འདྲས་ཡིན་པ་ཡིན་ན་མི་དེ་ཕྱི་ལོགས་ལ་ཐོན་ནས་སྐད་ཆ་བཤད་དགོས་རེད་ཟེར། དུས་ནམ་ཡང་བཤད་ཀྱི་མ་རེད། ངས་བཤད་ཀྱི་མ་རེད། མི་དེས་བཤད་ཀྱི་མ་རེད་ལབ། འོ་འདི་བཟོ་འདྲ་རེད། འོ་འདི་འདྲས་མི་ཡོང་གི་རེད། འདི་ང་ལ་ཉིས་སྟོང་ག་རེ་ཟེར་ཉིས་སྟོང་ཟེར་ན་ལོ་5་སྔོན་ལ་འདི་འདྲས་ཅིག་ང་ལ་བྱུང་བ་རེད། ངས་ད་བྱས་ཡོད་མ་རེད་དེ། མི་འདི་གིས་མི་འདི་འདྲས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 ་བྱས་བཞག་ཟེར་ནས་ལབ་ཀྱི་འདུག་ཨ་ནི་ངས་ལབ་ཡིན་ཁོ་ལ། མི་དེ་གིས་འདི་བྱས་ཡོད་མ་རེད། འདི་ཉིན་ཀ་ མི་འདི་ང་རང་ཚོ་ཞབས་བརྟན་ལ་ཁ་ལག་བཟོ་མཁན་རེད་ད་ཟེར་ནས་ལབ་པ་ཡིན། དེ་འདྲ་མ་ཡིན་ན་མི་འདི་དྲ་རྒྱ་ནང་ལ་ཐོན་ནས་བཤད་དགོས་རེད་ས་ལྐུགས་པ་སྐད་ཆ་མ་བཤད་ལབ་ཡིན། འོ་འདི་བཟོ་རེད། འདི་ཚོ་རྗེས་མ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། རེད་བ། མི་གཅིག་གིས་གཅིག་ཙག་སྒྲ་སྤར་བ་ལམ་སང་འདི་ནང་ལ་འབར་མ་བཞག་པ་བྱས། དྲ་རྒྱ་ནང་ལ་ག་རེ་བྱས་ནས་ཐོན་དགོས་རེད། སོ་སོས་མ་བྱས་ན། འདི་ཐོན་པ་ཡིན་པ་ཡིན་ན་ཨ་ནི་དོན་མེད་ཀྱི་ད་དུང་ལག་ཆ་ཏག་ཏག་ཆགས་པ་རེད་བ། ད་སོ་སོས་མ་བྱས་པ་ཡིན་ན་བྱེད་དགོས་ཡོད་མ་རེད། དངོས་སུ་གསུང་རྒྱུ་བྱུང་ན་འདི་ལ་འགྲེལ་བཤད་རྒྱག་ཡ་རེད། བྱས་དང་མ་བྱས་མིས་བརྟག་དཔྱད་བྱེད་ཀྱི་རེད་མ་གཏོགས་དྲ་རྒྱ་ནང་ལ་ཐོན་པ་ཡིན་ན་མ་བྱས་པའི་ཁུངས་དང་རེད་བ། རེད་བ། དྲ་རྒྱ་ནང་ལ་མ་ཐོན་ན་བྱས་པའི་ཁུངས་ནང་ལ་འགྲོ་གི་མ་རེད་བ། དེ་ཡིན་ཙང་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་དེ། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲས་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ། གུས་པར་འདུད་པ་གསུང་ཡས་དེ་ཚིག་རིང་པོ་བཏང་བ་རེད་མ་གཏོགས་གུས་འདུད་བྱེད་ཤོག་གསུངས་རེད། གུས་འདུད་བྱས་ཏེ་ལུས་ཀྱི་གུས་འདུད་འདི་སྐབས་ལ་ང་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད། གཙོ་བོ་སེམས་ཀྱི་གུས་འདུད་རེད་བ། སེམས་ཀྱི་གུས་འདུད་ག་རེ་བྱེད་དགོས་རེད་ཞུ་བ་ཟེར་ན། ཁོ་མི་འདི་ང་སྙིང་རྗེ་སྐྱེ་ས་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་རེད་ད་ཟེར་ནས་གུས་འདུད་བྱེད་ཤོག་གསུངས་རེད། ལུས་ཀྱི་གུས་འདུད་ཡོང་གི་མ་རེད། སེམས་ཀྱི་ཐོག་ནས། ང་ཚོ་གཙོ་བོ་སེམས་བསྒྱུར་བཅོས་བཏང་དགོས་རེད་མ། ལུས་བསྒྱུར་བཅོས་བཏང་ཡ་མ་རེད་བ། ལུས་བསྒྱུར་བཅོས་བཏང་ཡ་ལ་ད་མི་འཇིམ་ཁང་བསྡད་འདུག་བ། རེད་བ། ཁ་ལག་ཉུང་དུ་བཏང་ནས་ནི་སྐམ་རུ་འགྲོ་གི་རེད། ཁ་ལག་མང་རུ་ཟ་ནས་ནི་རྒྱགས་འགྲོ་གི་རེད། རེད་བ། ཉི་མ་རྟག་པར་རྒྱུག་ཤར་གློད་ན་ནི་ད་གཟུགས་པོ་སྐམ་རུ་འགྲོ་གི་རེད་བ། འདི་ལ་ཆོས་སྒྲུབ་རྒྱུ་མཚན་མང་པོ་བཤད་དགོས་ཡ་མེད། གཙོ་བོ་འདི་སེམས་གུས་པར་འདུད་པ་བྱེད་དགོས་རེད། སེམས་གུས་པར་འདུད་པ་བྱེད་པ་ཡིན་ན་ཉོན་མོངས་ལ་ཁ་གཏད་བཅག་ཐུབ་ཀྱི་རེད་བ། ཁོང་ཁྲོ་ལ་ཁ་གཏད་བཅག་ཐུབ་ཀྱི་རེད་བ། ང་རྒྱལ་ལ་ཁ་གཏད་བཅག་ཐུབ་ཀྱི་རེད། དེ་ཡིན་ཙང་གུས་འདུད་གསུང་ཡས་དེ་སེམས་གུས་པར་འདུད་པ་བྱེད་ཤོག་ཟེར་ནས། ག་རེ་བྱས་ནས་མི་དེ་ལ་སེམས་གུས་པར་འདུད་པ་བྱེད་ཤོག་ཞུ་བ། མི་དེ་ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས། རེད་བ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་གསུངས་རེད་བ། ཁ་ནང་ནས་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་གསུངས། ཨ་ནི་མི་དེ་གིས་འདི་བྱེད་པའི་སྐབས་ལ་ཨ་ནི་སེམས་དེ་གི་ཐོག་ནས་འདི་འདྲ་བླང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད། ལུས་ཀྱི་གུས་འདུད་བྱས་པ་ཡིན་ན་དེ་ནི་མི་དེ་གིས་ཁྱོད་ང་ལ་ཀྱག་ཀྱག་བྱེད་ཀྱི་ཡོད་པས་ཟེར་ནས་ལབ་ཡོང་གི་རེད། འདིའི་སྐབས་ལ་ལུས་འདི་ཐག་ཉེ་པོ་མེད་པ་དགོས་ཀྱི་ཡོད་རེད། ཡུལ་ཉེ་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རེད་བ། སོ་སོའི་ཁ་བཏང་སའི་མི་དེ་འཁྲིས་ཡོད་པ་ཡིན་ན་སོ་སོ་སེམས་ཀྱིས་བཟོད་ཀྱི་མ་རེད་བ། ཐག་རིང་པོ་དེ་འདི་ཡག་ཤོས་རེད། རེད་བ། ཡུལ་ངན་པ་འདི་སྤངས་པ་རེད། རེད་བ། སེམས་ཀྱི་ཐོག་ནས་གུས་འདུད་བྱེད། གང་ཡིན་ཟེར་ན་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་ལ། རྩ་བ་སྙིང་རྗེ་འདི་རྒྱུད་ལ་སྐྱེ་དགོས་རེད། སྙིང་རྗེ་སྐྱེ་ལ་དེ་འདྲ་བའི་མི་ལ་སྙིང་རྗེ་མ་སྒོམ་ན་ང་སྙིང་རྗེ་སྒོམ་ས་མེད་ད་ལབ་ཡ་བསམ་བློ་འདི་སླེབས་དགོས་ཀྱི་རེད་བ། དེ་ཡིན་ཙང་གུས་འདུད་གསུང་ཡས་དེ། ཨ་ནི་ང་ཚོ་སེམས་ཀྱི་གུས་འདུད་འོ་འདི་ལ་དགོངས་པ་བཞེས་པ་ཡིན་ན་ཨ་ནི་ཏག་ཏག་རེད་འགྲིག་གི་ས་རེད། ཨ་ནི་གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་འོ་དེ་འདྲས་ཅིག་རེད་ཤག་ད་ང་ཚོ་ད་ལྟ་སྐར་མ་25། ཁ་སང་ཆུ་ཚོད་9་པ་ལ་རེད་ཟེར། ཆུ་ཚོད་9་པ་ལ་རེད་མི་འདུག་ཆུ་ཚོད་8་པ་ལ་རེད་ཤག་རེད་བ། དེ་ཡིན་ཙང་ང་ཚོ་སྐར་མ་5་ཚོ་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་འདི་བྱས་ཨ་ནི་ང་ཚོ་བཞག་གོ། དྲི་བ་དེ་འདྲ་གང་ཡོད་པས། ཡ་དེ་རིང་ས་ག་ཟླ་བ་ལ་ཅིག་ཚེས་པ་15་ཉིན་ཅིག་ག་རེ་ཡོད་པའི་དྲི་བ་ཅིག་བཏང་གནང་དང་། ང་རང་བསོད་ནམས་བསགས་ཡ་གི་ཆེད་དུ། ཡོད་པས། འདི་ཚིག་བཞི་དེ་འདི་རེད་ད། ད་ལྟ་སྨད་པ་ལ་བཟོད་པ། མི་གཞན་དག་གིས་སྨད་ར་བཏང་ན་གསུངས་པ་རེད་ད། སྨད་ར་བཏང་ན། སྨད་ར་བཏང་ན། སྨད་ར་བཏང་མཁན་དེ་སུ་རེད་འདུག་སྨད་ར་བཏང་ས་དེ་སུ་རེད། འདི་གཉིས་དབྱེ་བ་ཕྱེ་དགོས་རེད། ཁོ་གིས་སྨད་ར་བཏང་དགོས་ཡའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་རེད་འདུག་ཁོ་རང་རང་གིས་ང་ལ་མ་དགའ་བ་བྱས་པ་རེད་འདུག་ཡང་རྒྱབ་ལོགས་ལ་ཕུད་རྒྱག་མཁན་ཅིག་འདུག་འདི་མང་པོ་ཞིབ་འཇུག་བྱེད་དགོས་རེད། རེད་བ། ང་ལ་ཡང་དེ་འདྲའི་དཀའ་ངལ་མང་པོ་བྱུང་ཚར་རེད། རེད་བ། སུ་རེད་འདུག་ངས་རྩད་གཅོད་བྱས་ཡོད་མ་རེད། ང་ལ་འདི་བྱས་ཡོད་པས་ངས་ཁ་པར་ནམ་བར་ཞིག་སྤྲད་ཟེར་ནས་ལབ་བཞག་གི་ཡོད། དོན་ངོ་མའི་གནས་ཚུལ་ཡིན་པ་ཡིན་ན་ཁོ་ང་ལ་ཁ་པར་བཏང་གི་རེད་བ། ཁྱེད་རང་འདི་འདྲ་འདི་འདྲ་བྱས་ཤག་ཟེར་ནས། ད་ལྟ་བར་དུ་ང་ལ་འདི་འདྲའི་རྙོག་དྲ་བཤད་མཁན་མི་གསུམ་ཙམ་བྱུང་བ་རེད། ཁ་པར་ནམ་བར་སྤྲད་ལབ་ནས་སུ་གཅིག་གིས་ཁ་པར་བཏང་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་འདི་སྤོབས་པ་བྱེད་དགོས་ཡ་ཅིག་རེད་ཤག་སོ་སོའི་ནོར་འཁྲུལ་མེད་ན་མི་གཞན་ལ་སྨད་ར་བཏང་ན་གལ་མི་འདུག་བ། ག་རེ་རེད་དེ། ཁོ་སྨད་ར་བཏང་བ་རེད། སྙིང་རྗེ་སྒོམ་ས་ཅིག་བསམ་བློ་ཅིག་བཏང་ས་ཅིག་འདུག་བ། ང་ཚོ་ཁ་ནང་ནས་སྙིང་རྗེ་སྙིང་རྗེ་ནི་གསུང་བསྡད་ཀྱི་ཡོད་རེད། ད་འདི་སྐབས་ལ་སྙིང་རྗེ་སྒོམ་དགོས་ཀྱི་འདུག་བ། ཨ་ཙི། ཁོ་སྙིང་རྗེ་ཕྲག་དོག་གི་དབང་གིས་ཡིན་ནའི་རེད། འགྲན་སེམས་ཀྱི་དབང་གིས་ཡིན་ནའི་རེད། ཁོ་འདི་འདྲས་ཅིག་བྱས་རེད། འདི་གལ་ཡོད་མ་རེད་བསམ་ནས་རེད་བ། ཕྲག་དོག་འགྲན་སེམས་དེ་ཡོད་དོ་ཡོད་རེད་བ། ང་ཚོ་མི་ལེགས་པའི་ཆ་ཅིག་མེད་པ་ཡིན་ན་ལེགས་པའི་ཆ་དེ་བྱེད་ཐུབ་ཀྱི་མ་རེད་བ། མི་སྡུག་ག་ཅིག་མེད་པ་ཡིན་ན་མི་ཡག་ག་ཟེར་ནས་ཅིག་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། ཡག་ག་དང་སྡུག་ག་ལབ་མཁན་དེ་མི་ལ་བརྟེན་ནས་བཞག་དགོས་རེད་བ། ད་ལྟོས་བྱ་ལྟོས་བྱེད་ལ་བརྟེན་ནས་བཞག་དགོས་རེད། དེ་ཡིན་ཙང་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་གསུང་ཡས་དེ་འདི་རེད་བ། རྣམ་པ་ཚོ་མཁྱེན་སོང་། འདི་ནི་སྨད་པ་ལ་བཟོད་པ། ས་མ་བཏགས་སྨ་ད་སྨད་པ་ལ་བཟོད་པ་ཟེར་ནས། མི་གཞན་དག་གིས་སྨད་ར་བཏང་གི་འདུག་ན་སེམས་ཀྱི་ཐོག་ནས་བཟོད་པ་སྒོམ་ཤོག་ཟེར་ནས། ལུས་ཀྱི་ཐོག་ནས་ཐག་རིང་པོ་བསྡད་གསུངས་རེད། མི་མང་པོ་དཀྱིལ་ལ་སྨད་ར་བཏང་གི་ཟེར་ནས་ཡར་ལངས་བསྡད་པ་ཡིན་ན་མགོ་ལོག་སྐྱེས་ཚར་རེད་ད། མི་ཡིན་གྱི་ཆེད་ནས་མི་ཚང་མ་མ་སྐྱིད་པ་བཟོ་གི་ཡོད་རེད་བ། དེ་ཡིན་ཙང་སོ་སོའི་དོན་འགྲུབ་པ་ཡིན་པ་ཡིན་ན་གཅིག་བྱས་ན་ཨོ་ད་ཁོ་ཡི་བྱས་ཡིན་ས་རེད། ཁོ་དོན་འགྲུབ་སོང་ཟེར་ལབ་གི་རེད་བ། ལབ་པ་ཙམ་གྱིས་ཡིན་དགོས་ཡ་ཡོད་མ་རེད་བ། རེད་བ། རྐུ་མ་རེད་ཟེར་ནས་རྐུ་མ་ཆགས་ཡ་ཡོད་མ་རེད། སངས་རྒྱས་རེད་ཟེར་ནས་སངས་རྒྱས་ཆགས་ཡ་ཡོད་མ་རེད་བ། གཙོ་བོ་གཙོ་བོ་དེ་སོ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 ་གི་གཅིག་མ་འདི་བྱས་རེད་བ། ད་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡ་དེ། འོ་དེ་འདྲས་ཞིག་རེད་ཤག་ད་དེ་རིང་ང་ཚོ་ད་རྟེན་འབྲེལ་རང་རྟེན་འབྲེལ་དང་ང་རང་ཚོ་བསོད་ནམས་བསགས་ཡ་ཆེད་དུ་རང་འདི་ཡིན། ད་ངས་འདི་ནས་ག་རེ་བཤད་མེད་ལ་མ་ལྟོས་པ་གང་བྱུང་བ་འདི་དངོས་ཡོད་གནས་ཚུལ་ཞུས་པ་ཡིན་རེད་བ། ཨ་ནི་ང་རང་ལ་བྱུང་བསྡད་པའི་ཉམས་མྱོང་ཅིག་རྣམ་པ་ཚོ་ལ་ཞུ་གི་ཡོད། ཨ་ནི་ང་རང་ཚོ་ལམ་སང་ཁོ་རང་སངས་རྒྱས་ཀྱི་གོ་འཕང་ལ་ངས་འདི་ཐག་རིང་པོ་ཞུ་གི་རེད་བ། དང་པོ་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྨང་གཞི་འདི་ཡག་པོ་དགོས་ཀྱི་འདུག་བ། ཉིན་རེ་ཉིན་རེ་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ལ་ཨ་ནི་ཅིག་སོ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 ་མ་སྐྱིད་པ་བཟོ་ཡས་ཀྱི་ག་རེ་སྐྱིད་པ་མ་སྐྱིད་པ་བཟོ་ཡས་ཀྱི་རྒྱུ་དེ་ལ་ག་འདྲས་གདོང་ལེན་བྱེད་དགོས་ཀྱི་འདུག་ཨ་ནི་འདུ་འཛོམས་ཅིག་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་སོ་སོ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་རེད་བ། མང་པོའི་ནང་དུ་ངག་ལ་བརྟག་གཅིག་པུ་འདུག་ན་སེམས་ལ་བརྟག་གསུང་ཡས་ཀྱི་ཚིག་འདི་ཡང་ཡང་བསམ་བློ་བཏང་དགོས་ཀྱི་འདུག་རེད་བ། སོ་སོ་ཡིན་ན་གནད་འགག་ཆེན་པོ་ཅིག་རེད་འདུག་བ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་ཕལ་ཆེར་ད་ག་རང་བཞག་གི་ཡིན། སྐར་མ་20་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལགས་སོ། ཨ་ནི་ང་ཚོ་སང་ཉིན་ནི་ཆུ་ཚོད་8་པ་ལ་ཡིན་ད། སང་ཉིན་ནི་ཆུ་ཚོད་8་པ་དགོང་དག་སྤེན་པ་ཉི་མ་དེ་ཞོགས་པ་བྱས་འགྲོ། ནམ་རྒྱུན་ཆུ་ཚོད་8་པ། ཨ་ནི་ང་ཚོ་ད་ཕལ་ཆེར་ཤོ་ལོ་ཀ་གཉིས་གཉིས་བྱས་པ་ཡིན་ན་ཉི་མ་བརྒྱད་དགུ་ལ་ཕལ་ཆེར་ཚར་འགྲོ་གི་རེད། འོ་ཐུགས་རྗེ་གནང་། ཨ་ནི་མཇལ་ཡོང་། ཐུགས་རྗེ་གནང་། Bye bye.